ལྟ་བའི་ཤན་འབྱེད་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ། ཀླད་ཀྱི་དོན། བརྩམ་པར་བྱ་བ། གཞུང་གི་དོན། བརྩམས་པ་མཐར་ཕྱིན། མཇུག་གི་དོན་དུ་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ་བཤད་པ་ལ་རྩ་བའི་ས་བཅད་གསུམ། དོན་དམ་སྟོང་ཉིད་ཀྱི་རྣམ་གཞག་ལ་མི་འཐད་པར་བརྗོད་པ། ཀུན་རྫོབ་སྣང་བའི་རྣམ་གཞག་ལ་མི་འཐད་པར་བརྗོད་པ། དེ་དག་གི་འཕྲོས་དོན་ལ་མི་འཐད་པར་བརྗོད་པའི། མི་འཐད་པར་བརྗོད་པའི་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། དེ་ནས་ཀུན་རྫོབ་སྣང་བའི་རྣམ་གཞག་ལ་མི་འཐད་པར་བརྗོད་པའི་སྐབས་སུ། ཐ་སྙད་བཏགས་པའི་དོན་བཙལ་བའི་ཚེ། མི་རྙེད་ཅེས་པའི་སྒྲ་ཙམ་སྨྲས་ཀྱང་ཟེར་དུས། ཐ་སྙད་བཏགས་པའི་བཏགས་དོན་དེ། རྩ་ཤེ་ཊཱིཀ་ཆེན་ནང་ལ་བུམ་པ་བདེན་གྲུབ་ལ་བཞག་ཤག་དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་ཐ་སྙད་པའི་བུམ་པ་ལ་བཞག་ཤག་ད་དེ་གཉིས་ཀར་ཁས་ལེན་དགོས་བྱུང་ན་ཆ་ཚང་འགལ་བ་འདྲ་བོ་རེད། ཡོང་སྲིད་མེད་པ་འདྲ་བོ་རེད། བྱས་ཙང་ད་ག་རེ་ཡིན་ནའི། ཐ་སྙད་བཏགས་པའི་བཏགས་དོན་དེ། ཡང་ན་རྩ་ཤེ་ཊཱིཀ་ཆེན་གྱི་དགོངས་པ་ལྟར་བུམ་པ་བདེན་གྲུབ། ཡང་ན་དྲང་ངེས་ལེགས་བཤད་སྙིང་པོའི་དགོངས་པ་ལྟར་དེ་ནི་ཐ་སྙད་པའི་བུམ་པ་རེད། ད་དེ་ལྟ་བུའི་ཐ་སྙད་པའི་བུམ་པ་དེ་ལ་ཨ་ནི་འདུག་དང་མི་འདུག་དབུ་མའི་རིགས་པའི་སྐབས་དབུ་མའི་རིགས་པས་བཙལ་བའི་ཚེ་ན། རིགས་ངོ་ལ་མི་རྙེད་ཅེས་པའི་སྒྲ་ཙམ་སྐད་ཆ་ཙམ་ནམ་རྒྱུན་ནས་ཕྱི་ལོགས་ལ་བཤད་པ་ཡིན་ན་ཡང་། དོན་དག་ངོ་མ་ལ་བཏགས་དོན་དེ་དབུ་མའི་རིགས་པས་བཙལ་ནས་རྙེད་པར་བྱས་འདུག་ཟེར་ན་རྙེད་ཁྱེད་རང་ལ་རྙེད་འདུག་ཟེར་བ་རེད། ག་འདྲ་རྙེད་པ་རེད་ཟེར་ན་དཔེར་ན། ལས་ཀྱི་འབྲས་བུ་སྐྱེད་པའི་ཚུལ་ལ་སྟེ། ལས་འབྲས་ཀྱི་འབྲས་བུ་སྐྱེད་པའི་སྐྱེ་སྟངས་སྐོར་ལ། རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན། དབུ་མའི་རིགས་པས་བརྟག་དཔྱད་བྱས་ནས་མཐར། དེ་ནས་ལས་འབྲས་གཉིས་ཀྱི་རྟེན། ལས་འབྲས་གཉིས་ཀྱི་འབྲེལ་བྱེད་དུ་གྱུར་པའི་ཞིག་པ་དངོས་པོ་ཅིག་ཁས་བླངས་བཞག་ཟེར་བ་རེད། འོ་འདི་རེད། ད་བྱས་ཙང་འདི་ཡིན་དུས་གང་ལ་ནམ་རྒྱུན་ནས་གསུང་ཡས་ལ། དབུ་མའི་རིགས་པས་བཏགས་དོན་བཙལ་ན་རྙེད་ཀྱི་མ་རེད་ཟེར་ལབ་ཀྱི་འདུག་སྟེ། གང་ལྟར་དོན་དག་ལ་དེ་ནས་དབུ་མའི་རིགས་པས་བཏགས་དོན་བཙལ་བའི་ཆོས་ཅིག་རྙེད་འདུག་ཟེར་བ་རེད། དཔེར་ན། ལས་འབྲས་ཀྱི་ལས་ཀྱི་འབྲས་བུ་སྐྱེད་པའི་ཚུལ་ལ་བརྟག་དཔྱད་བྱེད་ཡོང་དུས་མཐར་ལས་འབྲས་གཉིས་བར་ལ་ཞིག་པ་དངོས་པོ་རྙེད་བཞག་ཟེར་བ་རེད། འདི་ཐུན་མོང་མིན་པའི་གྲུབ་མཐའ་འབྱེད་པ་རྣམས་ལ་འདི་དྲིས་ཏེ་ཟེར་དུས། ཞིག་པ་དངོས་པོ་བ་འདི། དེ་ནས་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་ཡིན། དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཞེད་པ་ཡིན་ཅེས། དེ་འདྲའི་གྲུབ་མཐའ་འབྱེད་པ་བྱེད་པ་དེ་དེ་འདྲའི་གྲུབ་མཐའ་བཞག་མཁན་གྱི་གང་ཟག་རྣམས་ལ་ཨ་ནི་འོག་ནས་བྱུང་བའི་དྲི་བ་འདི་དྲིས་ཏེ་ཟེར་བ་རེད། དང་པོར་ལས། དཔེར་ན་སྲོག་གཅོད་པ་ལྟ་བུའི་ལས་ཀྱིས། དེ་ནས་ཞིག་པ་དངོས་པོ་བ་སྐྱེ། དེ་ནས་ཞིག་པ་དངོས་པོ་བ་དེ་ཡིས། དེ་ནས་འབྲས་བུ་སྐྱེད་པ་དེ། རིགས་ངོར་ཟེར་ན། དེ་ནས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་ཡུལ་ལ་ཁས་ལེན་པ་ཡིན་ནམ། ཐ་སྙད་དུ་ཁས་ལེན་པ་ཡིན་ཟེར་བ། དྲི་བ་དང་པོ་ལྟར་དེ་ནི་ལས་ཀྱིས་ཞིག་པ་དངོས་པོ་སྐྱེད། ཞིག་པ་དངོས་པོས་ལས་ཀྱི་འབྲས་བུ་སྐྱེད་ཟེར་བའི་ད་དེ་འདྲའི་གི་ལས་འབྲས་ཀྱི་རྣམ་གཞག་དེ་ཚོ་ཚང་མ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་དངོས་ཡུལ་ལ་ཁས་ལེན་ཟེར་བ་ཡིན་ན། ཨ་ནི་གོང་དུ་བཏགས་དོན་བཙལ་ནས་རྙེད་འདུག་ཟེར་བའི་དོན་དག་དེ་ཁྱོད་རང་གོ་སོང་བ་ཡིན་དུས། ད་བདེན་གྲུབ་ཁས་བླངས་སོང་བ་རེད། བདེན་གྲུབ་ཁས་བླངས་ན་ཨ་ནི་དབུ་མ་པའི་དྲི་མ་གྲོལ་ཡ་མེད་པ་རེད། བྱས་ཙང་དེ་ནི་དབུ་མ་པའི་གྲལ་ནས་བུད་སོང་བ་ཡིན་དུས་དེ་ལ་ཁོ་བོ་ཅི་ཡང་མི་སྨྲ་ཟེར་བ་རེད། མདོར་ན་དེ་ནི་མི་འཐད་ཟེར་བ་རེད། ད་ལག་པ་འཇུ་རིན་ཆོག་པ་ཡོད་མ་རེད་ཟེར་བ་རེད། ད་འདི་ལ་དེ་ནི་ཕྱི་མ་ལྟར་ན་ཟེར་དུས་ད་ལས་ཀྱིས་ཞིག་པ་སྐྱེད། ཞིག་པས་འབྲས་བུ་སྐྱེད་པའི་རྣམ་གཞག་འདི་ཐ་སྙད་དུ་ཁས་ལེན་པ་ཡིན་ཟེར་ན། ཨ་ནི་ཐལ་འགྱུར་གཉིས་ཡོད་ཟེར་བ་རེད། ཐལ་འགྱུར་གཉིས། ད་དེ་ཐལ་འགྱུར་གཉིས་ཟེར་ན་ཡིན་རྒྱུ་ངོ་མ་ད་ཐལ་འགྱུར་གཅིག་རང་ཅིག་རེད། ཡིན་ན་ཡང་ད་ཁོ་འདོད་ལན་སྤྲད་པ་ཡིན་ན་ཐལ་འགྱུར་གཉིས་བྱས་པ་ཐལ་འགྱུར་གསུམ་བྱུང་བ་རེད། དེ་ནས་ཁོ་གིས་ད་ཐལ་འགྱུར་དང་པོ་ལ་ཡང་འདོད། ཐལ་འགྱུར་གཉིས་པ་ལ་ཡང་འདོད་ཟེར་བ། ཡིན་ན་ཡང་ངོ་མ་གཞི་གཅིག་རང་གཅིག་རེད་དེ་བ། ཐལ་འགྱུར་གཅིག་རེད། དེ་ནས་མར་རྒྱས་ཡོང་དུས་གང་འདོད་ལན་སྤྲད་པ་ཡིན་ན་ཨ་ནི་ཐལ་འགྱུར་རིམ་པ་གསུམ་བྱུང་བ་རེད་དེ། ཁོ་གཉིས་མ་གཏོགས་མ་མཐོང་བ་རེད། བྱས་ཙང་དེ་རེད་བ། ད་ཐལ་འགྱུར་དེ་རེད། ཐ་སྙད་དུ་ལས་དང་འབྲས་བུ་གཞན་ཡིན་པར་ཐལ་ཟེར་ན། ཐ་སྙད་དུ་ལས་དང་འབྲས་བུ་གཉིས་ཆོས་ཅན། ཁྱོད་གཞན་ཡིན་པར་ཐལ། ཐ་སྙད་དུ་ལས་འབྲས་དེ་གཉིས་ཀྱི་བར་དུ་ཞིག་པ་དངོས་པོ་བས་ཆོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། དཔེར་ན་ཆུས་བར་དུ་ཆོད་པའི་ཕ་རི་དང་ཚུར། ཆུས་བར་དུ་ཆོད་པའི་རི་ཕན་ཚུན་བཞིན་ནོ་ཟེར་བ་རེད། འདི་ལ་ཁོས་འདོད་ལན་སྤྲད་པ་ཡིན་ཟེར་བ་འདོད། ད་ལྟ་འདི་གོ་ལན་ནང་ལ་ཡང་འདི་ལ་འདོད་ལན་སྤྲད་ཀྱི་ཡིན་ཟེར་འདོད་ལབ་དགོས། འདོད་ན་ད་ཡང་བསྐྱར་ཐལ་འགྱུར་གཅིག་དགོས། འདོད་ན། ཐ་སྙད་དུ་སྔར་གྱི་ཤིང་གི་ས་བོན་དང་ཕྱིས་ཀྱི་ཤིང་དོན་གཉིས་པོ་ཆོས་ཅན་གཞན་ཡིན་པར་ཐལ། རྒྱུ་འབྲས་གཞན་ཡིན་པར་འདོད་པའི་ཕྱིར་ཟེར་ཐལ་འགྱུར་བཏང་བ་རེད། ཐལ་འགྱུར་གཉིས་པ། དེ་ཡང་འདོད་ན་དང་དེ་ལྟ་བུའི་ཐལ་འགྱུར་ལ་འདོད་པ་ཡིན་ན། འོ་ན། གང་ཕྱིར་འཇིག་རྟེན་ས་བོན་ཙམ་བཏབ་ནས་ཞེས་པའི་རྩ་འགྲེལ་དུ། ཐ་སྙད་དུ་གཞན་སྐྱེ་མེད་པའི་ཤེས་བྱེད་དུ་ཐ་སྙད་དུ་སྔར་གྱི་ཤིང་གི་ས་བོན་དང་ཕྱིས་ཀྱི་སྡོང་པོ་གཞན་མ་ཡིན་ཞེས་བཀོད་པ་འདི་ཆོས་ཅན། དེ་ནས་བཀོད་པ་འདི་ཆོས་ཅན། དེ་ནས་མི་འཐད་པར་ཐལ། རྒྱུ་འབྲས་གཞན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་འདྲ་ཅིག་བཏང་པ་རེད། བྱས་ཙང་དེ་ཡིན་དུས། བྱས་ཐལ་འགྱུར་དང་པོ་དང་གཉིས་པ་གཉིས་གསལ་པོ་རེད། དེ་ཡང་འདོད་ཟེར་བ་ཡིན་ན། ཨ་ནི་དབུ་མ་འཇུག་པའི་རྩ་བའི་ནང་གང་ཕྱིར་འཇིག་རྟེན་ས་བོན་ཙམ་བཏབ་ནས། བདག་གི་བུ་འདི་སྐྱེད་ཅིང་རྨ་བྱེད་ཅིང་། ཤིང་བཙུགས་སོ་སྙམ་དུ་རྟོག་འདོད་ན། གཞན་ལས་སྐྱེ་བ་འཇིག་རྐྱེན་ལས་ཀྱང་མེད་ཟེར་དུས། བདག་གིས་གང་ཕྱིར་འཇིག་རྟེན་ས་བོན་ཙམ་བཏབ་ནས་ཟེར་དུས། གང་ཕྱིར་འཇིག་རྟེན་ས་བོན་ཙམ་བཏབ་ནས་ཏེ། དང་པོར་མ་ཡི་མངལ་དུ་དེ་ནི་བུ་སྐྱེད་པའི་ས་བོན་ཙམ་ཞིག་བཞག་དེ་ནས་བུ་སྐྱེ་ཡོང་བ་རེད་ཟེར་བ་རེད། དེ་ནས་ལབ་དུས། རྗེས་མ་བྲིས་ཡོད་དུས་བུ་དེ་ཁྱེད་རང་དང་པོ་ནས་འདི་འདྲ་རང་ཆེན་པོ་རང་དཔེ་དེ་ནི་མ་ཡི་མངལ་དུ་བཞག་པ་ཡིན་པས་ཟེར་སྐད་ཆ་དྲིས་ཡོང་དུས་དེ་འདྲ་མིན། དང་པོ་ངས་ས་བོན་བཞག་པ་དེ་ལ་དེ་ནི་བུ་དེ་འབྱུང་ཟེར་དུས། ཨ་ནི་འདིའི་སྐབས་སུ་དེ་ནི་བུ་དང་ས་བོན་གཉིས་པོ་དེ་གཞན་མ་ཡིན་པ་གཅིག་དེ་ནི་འཇིག་རྟེན་པའི་ཁོ་རང་ཚོ་ཁས་ལེན་གྱི་ཡོད་རེད། དེའི་རྒྱུ་མཚན་གྱི་ཐོག་ནས་གཞན་གྱི་འཇིག་རྟེན་དུ་འགྲུབ་ཀྱི་མ་རེད་ཟེར་བ་རེད། ཡང་ན། ཤིང་ཡང་བཙུགས་སོ་སྙམ་དུ་རྟོག་ན་ནི་གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཟེར་དུས། དང་པོ་ཤིང་གི་ས་བོན་ཙམ་བཏབ། རྗེས་མ་ཤིང་སྡོང་པོ་ཆེན་པོ་ཆགས་དུས་ངས་ཤིང་འདི་བཙུགས་པ་ཡིན་ཟེར་བ་རེད། མི་གཅིག་གིས་དེ་ངོ་མ་ཁྱེད་རང་ཆེན་པོ་འདི་རང་བཙུགས་པས་ཟེར་དེ་འདྲ་མ་རེད། དང་པོ་ས་བོན་བཙུགས་དེ་འདི་བྱུང་བ་རེད་ཟེར་དུས། མདོར་ན་དེའི་སྐབས་སུ། དེ་ནི་རྒྱུ་འབྲས་གཉིས་པོ་དེ་གཞན་ཡིན་པར་ཁས་མ་བླངས་པར། གཞན་ཡིན་པར་ཁས་མ་བླངས་པ་ཡིན་ཙང་དེ་ནི་ད་གཞན་སྐྱེ་མེད་པར་སྒྲུབ་ཐུབ་ཀྱི་ཡོད་རེད་བ། འོ་འདིའི་སྐབས་ཀྱི་ཤེས་དགོས་རེད། གང་ཕྱིར་འཇིག་རྟེན་ས་བོན་ཙམ་བཏབ་ནས་ནི་ཞེས་པའི། གང་ཕྱིར་འཇིག་རྟེན་ས་བོན་ཙམ་བཏབ་ནས། བདག་གི་བུ་འདི་སྐྱེད་ཅིང་རྨ་བྱེད་ཅིང་། ཤིང་བཙུགས་སོ་སྙམ་དུ་རྟོག་འདོད་ན། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཞེས་པའི་རྩ་འགྲེལ་གྱི་སྐབས་སུ། ཐ་སྙད་དུ་གཞན་སྐྱེ་མེད་པའི་ཤེས་བྱེད་དམ་ཐ་སྙད་དུ་གཞན་སྐྱེ་མེད་པའི་སྒྲུབ་བྱེད་ལ། ཨ་ནི་ད་ལྟ་དེ་དབུ་མ་འཇུག་པའི་རྩ་བ། གང་ཕྱིར་འཇིག་རྟེན་ས་བོན་བཏབ་འདི་ནས་ཟེར་བ་དང་། དེ་ནས་འགྲེལ་པའི་ནང་ལ་གང་གི་ཕྱིར་དེ་འདིའི་རྒྱུ་བླུགས་ནས་རང་གི་བུ་སྟོན་པར་བྱེད་པ་དེའི་ཕྱིར་ས་བོན་དང་བུ་གཉིས་གཞན་མ་ཡིན་ནོ་ཞེས་བྱ་བར་འཇིག་རྟེན་ཉིད་དུ་གསལ་བར་ངེས་པ་ཡིན་ནོ་ཞེས་གསུངས་པ་ལྟར་དུ། དེ་ནས་ཐ་སྙད་དུ་གཞན་སྐྱེ་མེད་པའི་སྒྲུབ་བྱེད་ལ། ཐ་སྙད་དུ་སྔར་གྱི་ཤིང་གི་ས་བོན་དང་ཕྱིས་ཀྱི་དེ་ནས་ཤིང་སྡོང་གཞན་མ་ཡིན་པ། གཞན་མ་ཡིན་པའི་ཕྱིར་ཞེས་བཀོད་པ་འདི་ཁྱེད་རང་གིས་དྲན་པར་གྱིས་ཤིག་དྲན་ན་ཐལ་འགྱུར་དང་པོ་ལའང་འདོད་ལན་སྤྲད་ཐུབ་ཡས་མེད་པ། ཐལ་འགྱུར་གཉིས་པ་ལ་ཡང་འདོད་ལན་སྤྲད་ཐུབ་ཡས་མེད་པ་ཆགས་ཀྱི་རེད། ག་རེ་ཟེར་ན། ཟླ་བ་གྲགས་པས་དེ་ནས་ཐ་སྙད་དུ་དབུ་མ་ཐལ་འགྱུར་ལུགས་ལ། ཐ་སྙད་དུ་དབུ་མ་ཐལ་འགྱུར་ལུགས་ལ་གཞན་སྐྱེ་ཡོང་གི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། འཇིག་རྟེན་པ་དེ་ཚོ་དེ་ནས་རྒྱུ་འབྲས་གཞན་ཡིན་པར་ཁས་ལེན་གྱི་མི་འདུག་ཟེར་བ་རེད། ག་འདྲ་ཅིག་ཁས་ལེན་གྱི་མི་འདུག་ཟེར་ན། བུའི་ས་བོན་དང་བུ་གཉིས་པོ་དེ་གཞན་ཡིན་པར་ཁས་ལེན་གྱི་མི་འདུག་ཟེར་བ་རེད། ས་བོན་དང་ཤིང་སྡོང་གཉིས་པོ་དེ་གཞན་ཡིན་པར་ཁས་ལེན་གྱི་མི་འདུག་ཟེར་དངོས་སུ་ཁོ་རང་གསུངས་པ་རེད། དེ་ཟླ་བ་གྲགས་པའི་ཚིག་ངོ་མ་ཁོ་རང་ཡོད་རེད། ས་བོན་དང་བུ་གཉིས་གཞན་མ་ཡིན་ནོ་ཞེས་བྱ་བར་འཇིག་རྟེན་ཉིད་དུ་གསལ་བར་ངེས་པ་ཡིན་ནོ་ཟེར་ཏེ། ཨ་ནི་རྒྱུ་འབྲས་གཞན་མ་ཡིན་པ་གསུངས་པ་རེད། དེ་དང་དེ་ནི་མ་འགྲིག་པ་གསུངས་རེད། ད་འདི་ལ་དེ་ནི་འཇམ་དབྱངས་དགའ་ལོས་འདི་གསུང་གི་འདུག་བ། ད་གིན་ཞོགས་ཀས་འགྲོ་ཡ་དེ་རེད། ཐལ་འགྱུར་སྔ་ཕྱིར་གཉིས་ཀ་ལ་འདོད་པ་ཡིན་ཏེ་ཟེར་དུས། ཐལ་འགྱུར་སྔ་ཕྱི་གཉིས་ཀ་ལ་འདོད་ལན་སྤྲད་ཀྱི་ཡིན་ཟེར་གོ་རེད། ཐ་སྙད་དུ་རྒྱུ་དང་ལས་དང་འབྲས་བུ་གཞན་ཡིན་པར་ཐལ་ཟེར་བ་དེ་ལ་ཡང་འདོད་ལན། ཐ་སྙད་དུ་སྔར་གྱི་ཤིང་གི་ས་བོན་དང་ཕྱིས་ཀྱི་ཤིང་སྡོང་གཉིས་གཞན་ཡིན་པར་ཐལ། དེ་ལ་ཡང་འདོད་ལན་སྤྲད་ཀྱི་ཡིན། ག་རེ་རེད་ཟེར་དུས། དེ་ནི་རྒྱུ་འབྲས་གཞན་ཡིན་པར་ཁས་ལེན་ངེས། ཀ་བ་དང་བུམ་པ་གཞན་ཡིན་པར་ཁས་ལེན་ངེས། མེ་དང་དུ་བ་ཡང་གཞན་ཡིན་པར་ཁས་ལེན་ངེས་ཡིན་ཟེར། འདི་སྔས་མ་ང་ཚོས་ཡང་ཡང་བཤད་ཚར་བ་ཡིན། ད་ད་དུང་ཁྱེད་རང་ཐོས་རྒྱ་མ་བྱུང་ཟེར་བ་རེད། དེ་བྱས་ཙང་དེ་རེད། དེ་ལབ་ཀྱི་འདུག་སྟེ། དེ་ནས་ཐ་ ཐ་སྙད་དུ་སྔར་གྱི་ཤིང་གི་ས་བོན་དང་ཕྱིས་ཀྱི་ཤིང་སྡོང་གཞན་མ་ཡིན་པའི་ཕྱིར་ཟེར་བཀོད་པ་དེ་དྲན་པར་གྱིས་ཤིག་ཟེར། འདིའི་འོག་ནས་ཐར་གྱི་མ་རེད། ཐ་སྙད་དུ་རྒྱུ་འབྲས་གཞན་མ་ཡིན་པ་ཟླ་བ་གྲགས་པས་དངོས་སུ་གསུངས་པར་དེ་དང་འགལ་ཟེར་རེད། དེ་ལྟ་མ་རེད། དེ་ལྟ་མ་རེད། གཞན་དང་རང་བཞིན་གཞན་ལ་ཁྱད་པར་ཡོད་རེད། འདི་དེ་ནས་གཞན་མ་རེད་ཟེར་ནས་ཕྱིས་ཤིང་སྡོང་གཞན་མ་ཡིན་པའི་དེ་ནས་ས་བོན་དང་ཤིང་སྡོང་གཉིས་པོ་དེ་གཞན་མ་རེད་ཟེར་ཏེ། རང་བཞིན་གྱིས་གྲུབ་པའི་གཞན་མ་ཡིན་ཟེར་བའི་དོན་དག་མ་གཏོགས། སྤྱིར་བཏང་ནས་གཞན་མ་ཡིན་ཞེས་པའི་དོན་དག་མ་རེད་ཟེར་བ་ཡིན་ན་དེ་སྐད་ཆ་ཁ་ཁ་རེད་འདུག་རེད། དེ་ནི་ག་སུ་རེད། དེ་རེད་བ། དེ་འཇིག་རྟེན་པའི་ཁོང་ཚོ་གིས་དེ་འདྲའི་གི་རང་བཞིན་གྲུབ་པའི་གཞན་ཡིན། དེ་ནས་ག་སུ་རེད། ཐ་སྙད་དུ་འདུས་པའི་གཞན། དེ་ནས་རང་བཞིན་གྲུབ་པའི་གཞན་མ་ཡིན། ཐ་སྙད་གྲུབ་པའི་གཞན་ཡིན་ཟེར་དེ་འདྲའི་རྣམ་གཞག་ཁོ་རང་ཡོད་མ་རེད། བློ་ལྷན་སྐྱེས་ལ་གྲུབ་མཐའི་སྐད་ཆ་དེ་འདྲས། བྱས་ཙང་དེ་ད་ག་ཚོད་ཤེས་སོང་བ་རེད་བ། དེ་ནི་ཁོས་འདི་ཟེར་གི་རེད་བ། ད་ལྟ་དེ་ཁྱེད་རང་རང་བཞིན་གྱིས་གྲུབ་པའི་གཞན་དང་གཞན་གཉིས་ཀྱི་དབྱེ་བ་ཤེས་ཀྱི་མི་འདུག་བྱས་ཙང་ཐལ་འགྱུར་བཏང་གི་འདུག་ཟེར་བ་རེད། དེ་ཤེས་ཀྱི་རེད། ང་ཚོ་གི་རང་བཞིན་གྱིས་གྲུབ་པའི་གཞན་དེ་ཐ་སྙད་དུ་ཡོད་མ་རེད། གཞན་ཙམ་དེ་ཐ་སྙད་དུ་ཡོད་རེད། འདིའི་རྒྱུ་མཚན་རང་བཞིན་གྱིས་གྲུབ་པ་ཐ་སྙད་དུ་མེད་པ། དེ་ནས་གཞན་ཐ་སྙད་དུ་ཡོད་པ་ཧ་གོ་ནས་ཐ་སྙད་དུ་རྒྱུ་འབྲས་གཞན་ཡིན་པར་ཐལ་ཟེར་ཐལ་འགྱུར་དེ་སླེབས་ཀྱི་ཡོད་རེད། དེ་མེད་ན་དེ་ནི་རང་བཞིན་གྲུབ་པའི་གཞན་དང་གཞན་གཉིས་ལ་ཁྱད་པར་མེད་པ་ཡིན་ན་ཐ་སྙད་དུ་རྒྱུ་དང་ལས་དང་འབྲས་བུ་གཞན་ཡིན་པར་ཐལ་ཟེར་རྟགས་གསལ་བཏང་དགོས་ཡག་པར་ཡོད་མ་རེད། བཏང་གི་མ་རེད་བ། དེ་རེད། བྱས་ཙང་མདོར་ན་རྒྱུ་ཐལ་འགྱུར་སྔ་མ་ལ་འདོད་ལན་སྤྲད་ཟེར་ན་ཡང་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་དང་འགལ་ཏེ། རྒྱུ་འབྲས་གཞན་མ་ཡིན་པར་གསུངས་པའི་ཕྱིར། ཐལ་འགྱུར་གཉིས་པ་ལ་འདོད་ཟེར་བ་ཡིན་ན་ཟླ་བ་གྲགས་པའི་གཞུང་དང་འགལ་ཏེ། དེ་ནས་ཟླ་བ་གྲགས་པའི་རང་འགྲེལ་གནས་སྐབས་སུ་རྒྱུ་འབྲས་གཞན་མ་ཡིན་པར་གསུངས་པའི་ཕྱིར་ཟེར་རེད། དེ་ནས་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་ངོར་ཞིག་པ་དངོས་པོ་ད་ཕར་ཞོག་སངས་རྒྱས་བཅོམ་ལྡན་འདས་དེ་ངེད་ཀྱིས་ཁས་མི་ལེན་ཟེར་ཏེ། དོན་དག་འདྲ་པོ་དེ། དེ་ནི་ང་ཚོས་སྐད་ཆ་དྲི་གི་ཡོད་མ་རེད། ཁོར་ཁྱེད་རང་དེ་འདྲ་འདོད་པ་ཡིན་ན་ཁྱེད་རང་ཁེ་བཟང་རེད་མ་གཏོགས་པའི་འདི་ལ་རྙོག་དྲ་བཤད་ཀྱི་ཡོད་མ་རེད། དྲི་བ་དང་པོ་ལྟར་ཡིན་ནམ་གཉིས་པ་ལྟར་ཡིན་ཟེར་ནས། དེ་ནི་ད་གལ་སྲིད་ད་རིགས་ངོ་ལ་དེ་ནི་གཞི་དངོས་དང་ལས་རྒྱུ་འབྲས་རྣམ་གཞག་ཁས་ལེན་ན་བདེན་གྲུབ་ཆགས་འགྲོ་གི་འདུག་ཟེར་བའི་སྐྱོན་བརྗོད་བྱེད་དགོས་རེད་མ་གཏོགས་ཁས་མི་ལེན་ན་འདི་ལ་རྙོག་དྲ་ཁོ་རང་ཡོད་མ་རེད། དམིགས་ཡུལ་གཙོ་བོ་དེ་ཐ་སྙད་དུ་རྒྱུ་འབྲས་གཞན་ཡིན་མིན་དེ་རྟགས་གསལ་བཏང་ཡ་དེ་རེད། འོ་དེ་འདྲས་དེ་རེད་བ། འོ་བྱས་ཙང་འདི་ད་གིན་སྔ་དྲོ་གི་འཕྲོས་འདྲ་པོ་རེད། ད་དེ་ནས་མར་འོག་མ་ད་གིན་མར་གསར་པ་དེ། རང་སྡེ་དངོས་པོ་སྨྲ་བ་དག་གིས་ལས་འབྲས་ཀྱི་རྟེན་ཆུད་མི་ཟ་བ་དང་ཐོབ་པ་དང་ཀུན་གཞི་རྣམ་ཤེས་ཁས་ལེན་པ་དང་ཟེར་ན། རང་སྡེ་དངོས་པོ་སྨྲ་བ་དག་གིས་ཟེར་ན། རང་སྡེ་ཟེར་ན་ནང་པ་སངས་རྒྱས་པ་ར། ནང་པ་སངས་རྒྱས་པའི་རང་སྡེ་དངོས་པོ་སྨྲ་བ་དག་ཟེར་ན། ད་དཔེར་ན། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་ལྟ་བུ་རེད། མདོར་ན། རང་སྡེ་དངོས་པོ་སྨྲ་བ་སྟེ། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་མཁན་ལ་དངོས་པོ་སྨྲ་བ་ཅིག་ཡོད་རེད། དེ་ལ་རང་སྡེ་དངོས་པོ་སྨྲ་བ་ཟེར་གི་རེད་བ། ཨ་ནི་འདིའི་སྐབས་སུ་བྱེ་བྲག་སྨྲ་བ་ཡོད་རེད། བྱེ་བྲག་སྨྲ་བའི་ནང་ཚན་གཅིག་དང་ཁ་ཆེ་བྱེ་བྲག་སྨྲ་བ་ལྟ་བུ་ཡང་ཤེས་ཀྱི་ཡོད་རེད། ཨ་ནི་སེམས་ཙམ་པ་ཡང་ཤེས་དགོས་རེད། གང་སྟེ་རང་སྡེ་དངོས་པོ་སྨྲ་བ་དཔེར་ན། ཁ་ཆེ་བྱེ་བྲག་པ་བའི་ལས་གཞན་པའི་བྱེ་སྨྲ། དེ་ནི་ཁ་ཆེ་བྱེ་བྲག་སྨྲ་བ་སེམས་ཙམ་པ་ལ་སོགས་པའི་རང་སྡེ་དངོས་པོ་དག་གིས་ལས་འབྲས་ཀྱི་རྟེན་ཟེར་ལས་དང་འབྲས་བུའི་འབྲེལ་བ་བཟོ་མཁན། ལས་དང་འབྲས་བུའི་འབྲེལ་བྱེད། དེ་ནས་དཔེར་ན་ཁ་ཆེ་བྱེ་བྲག་སྨྲ་བ་ལས་གཞན་པའི་བྱེ་བྲག་སྨྲ་བ་དེ་ཚོས་ཆུད་མི་ཟ་བའི་རྫས་ཡིན་ཟེར་བ་རེད། དེ་ནས་དང་པོར་ལས། སྲོག་གཅོད་ཀྱི་ལས་ལྟ་བུ་བསགས། དེའི་རྐྱེན་བྱས་ནས་ཆུད་མི་ཟ་བའི་རྫས་ཟེར་མཁན་རྫས་ཟུར་པ་ཅིག་བྱུང་། འདིའི་རྐྱེན་བྱས་ནས་ཨ་ནི་ལས་ཀྱི་འབྲས་བུ་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་ལས་འབྲས་གཉིས་བར་ལ་འབྲེལ་བ་བཟོ་མཁན་ཟམ་པ་འདྲ་བོ་དེ་འབྲེལ་བྱེད་དེ་ཆུད་མི་ཟ་བའི་རྫས་ཁས་ལེན་པ་རེད། ཐོབ་པ་དང་ཟེར་དུས་ཁ་ཆེ་བྱེ་བྲག་སྨྲ་བ་གིས་དེ་ནི་ལས་དང་འབྲས་བུ་གཉིས་བར་ལ་འབྲེལ་བ་བཟོ་མཁན་དེ་ཐོབ་པ་ཟེར་མཁན་རྫས་ཅིག་ཡོད་ཟེར་གི་རེད། ད་ཐོབ་པ་ཟེར་ན་ལྡན་བྱེད་ལ་ཟེར་གི་རེད། ལྡན་པར་བྱེད་མཁན་གྱི་ཆོས་དེ་ལ། དཔེར་ན་དེ་རེད་བ། བ་ལང་འཕུར་བ་ལ་ལྡན་པར་བྱེད་མཁན་གྱི་རྫས་དེ་ཐག་པ་རེད། ཐག་པ་གིས་དེ་ནི་འཕུར་བ་དང་བ་ལང་གཉིས་བར་ལ་འབྲེལ་བ་བཟོས་ནས་གང་ལྟར་ཐག་པ་འཕུར་བ་བ་ལང་དེ་འཕུར་བ་དེ་ལ་ལྡན་པར་བྱེད་དགོས་རེད། འོ་དཔེ་དེ་བཞིན་དུ་དེ་ནི་ད་ང་རང་ཚོའི་རྒྱུད་ལ་ཆོས་གང་དང་གང་ཡོང་ལྡན་པར་བྱེད་མཁན་གྱི་རྫས་དེ་ལ་ལྡན་བྱེད་དེ་ལ་ཐོབ་པ་ཟེར་གི་རེད་བ། ཐོབ་པ་ཟེར་ན་རྫས་ཟུར་པ་ཅིག་ཡོད་རེད། ཁོ་གིས་ལས་དང་འབྲས་བུའི་འབྲེལ་བ་བྱེད་ཀྱི་རེད། འབྲེལ་བྱེད་རེད་ཟེར་བ་རེད། སེམས་ཙམ་པས་ཀུན་གཞི་རྣམ་ཤེས་ཁས་ལེན་པ་རེད། ལས་འབྲས་གཉིས་བར་ལ་འབྲེལ་བ་བཟོ་མཁན་དེ་དེ་ནི་འབྲེལ་བྱེད་ཟམ་པ་འདྲ་བོ་དེ་ཀུན་གཞི་རྣམ་ཤེས་རེད་ཁས་ལེན་པ་རེད། ཁྱེད་ཞིག་པ་དངོས་པོར་ཁས་ལེན་པ་རྣམས་ཟེར། ཁྱེད་རང་གིས་ལས་འབྲས་གཉིས་བར་ལ་འབྲེལ་བྱེད་དེ་ཞིག་པ་དངོས་པོར་ཁས་བླངས་པ་རེད། ངམ། དབུ་མ་ཐལ་འགྱུར་བའི་ངོས་ནས་བསམ་བློ་བཏང་པ་ཡིན་ན། འཁྲུལ་བ་ཡིན་པར་མཉམ་པོ་ལ་ཟེར་ན། ཚང་མ་ནོར་འཁྲུལ་བ་དེ་ཚང་མ་ནོར་བ་ཡིན་པ་མཉམ་པོར་ཚང་མ་དེ་ནི་ནོར་བ་འདྲ་འདྲ་རེད་དེ་རེད་ཟེར། འཁྲུལ་བ་ཡིན་པ་མཉམ་པོ་ལ་ཚང་མ་ནོར་བ་དེ་ནི་ཡིན་པ་དེ་ནི་འདྲ་འདྲ་རེད་ཟེར་བ་རེད། ཆུད་མི་ཟ་དཔེར་ན། ལས་འབྲས་གཉིས་ཀྱི་བར་ལ་འབྲེལ་བ་བཟོ་མཁན་ཆུད་མི་ཟད་པའི་རྫས་ཡོད་ཟེར་ན་ཡང་ནོར་བ་རེད། དབུ་མ་ཐལ་འགྱུར་བས་ལྟ་ཡོང་དུས། ལས་འབྲས་གཉིས་བར་ལ་འབྲེལ་བ་བཟོ་མཁན་དེ་ནི་ཐོབ་པ་ཡོད་ལབ་ན་ཡང་དབུ་མ་ཐལ་འགྱུར་བས་ལྟ་ཡོང་དུས་ནོར་སོང་བ་རེད། ལས་འབྲས་གཉིས་བར་ལ་འབྲེལ་བ་བཟོ་མཁན་ནི་ཀུན་གཞི་རྣམ་ཤེས་ཡོད་ལབ་ན་ཡང་དབུ་མ་ཐལ་འགྱུར་བས་ལྟ་ཡོང་དུས་ནོར་སོང་བ་རེད་ཟེར། དཔེ་དེ་བཞིན་དུ་ལས་འབྲས་གཉིས་བར་ལ་འབྲེལ་བ་བཟོ་མཁན་དབུ་མ་གཞི་དངོས་ལྟ་བུ་དེ་ཁས་ལེན་ན་ཡང་དབུ་མ་ཐལ་འགྱུར་བས་ལྟ་ན་དེ་ཡང་ནོར་སོང་བ་རེད་ཟེར། ཚང་མ་ནོར་བ་ཡིན་པ་འདྲ་འདྲ་རེད་ཟེར་བ་རེད། བྱས་ཙང་དེ་རེད་བ། དེ་ནས་རང་སྡེ་དངོས་པོ་བ་དཔེར་ན་བྱེ་སྨྲ་ལ་སོགས་པའི་རང་སྡེ་དངོས་པོ་བ་དག་གིས་ལས་འབྲས་ཀྱི་སྟེང་དུ་རང་སྡེ་ཁ་ཅིག་གིས་ཆུད་མི་ཟད་པའི་རྫས་ཁས་བླངས། རང་སྡེ་ཁ་ཅིག་གིས་ཐོབ་པ་ཁས་བླངས། རང་སྡེ་ཁ་ཅིག་གིས་ཀུན་གཞི་རྣམ་ཤེས་ཁས་བླངས་པ་དང་། ད་གསུམ་ཆར་ནང་པ་རེད། ཁྱེད་ལས་འབྲས་ཀྱི་འགྲེལ་བྱེད་ཞིག་པོ་དངོས་རུ་ཁས་བླངས་པ་རྣམས། དབུ་མ་ཐལ་འགྱུར་བ་ཀླུ་སྒྲུབ་ལྟ་བུ་གཅིག་གི་ངོས་ནས་བསམ་བློ་བཏང་ཤེས་པ་ཡིན་ན། འཁྲུལ་བ་ཡིན་པ་མཉམ་པོ་ལ་ཚང་མ་ནོར་བ་ཡིན་པ་འདྲ་འདྲ་རེད་ཟེར་བ་རེད། ནོར་བ་ཡིན་པ་འདྲ་ན་ཡིན་ན་ཡང་ཏོག་ཙམ་ཅིག་གི་ག་སོ་རེད། ལྗིད་ཁོག་འདྲ་བཀྱག་པ་ཡིན་ན། ཕྲན་བུ་ཕྲན་བུ་དེ་ནི། ཕྲན་བུ་ཕྲན་བུ་ག་སོ་རེད། རང་སྡེ་དངོས་པོ་སྨྲ་བ་དེ་ཚོ་ཡག་ག་དང་ཁྱེད་རང་དེ་སྐྱོ་བོ་རེད་ཟེར་བ་རེད། ག་རེ་ཟེར་ན་སྔ་མ་གསུམ་ཟེར་དུས། སྔ་མ་དེ་ནས་ཆུད་མི་ཟད་པའི་རྫས་འགྲེལ་བྱེད་དུ་ཁས་བླངས་པ་དང་། ཐོབ་པ་འགྲེལ་བྱེད་དུ་ཁས་བླངས་པ་དང་། ཀུན་གཞི་འགྲེལ་བྱེད་དུ་ཁས་བླངས་པ་དེ་ཚོ། ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་རེ་རེའི་དེ་ནི་འདོད་པ་རེད་དེ་བ་རེད་ཟེར། རེ་རེའི་ལུགས་རེད། རེ་རེའི་འདོད་པ་རེད་དེ་བ་རེད། དཔེར་ན་ག་སོ་རེད། ཆུད་མི་ཟད་པའི་རྫས་ནི་ཨ་ནི་བྱེ་བྲག་སྨྲ་བ་ལས་ཁ་ཆེ་བྱེ་བྲག་སྨྲ་བ་ལས་གཞན་དུ་གྱུར་པའི་བྱེ་བྲག་སྨྲ་བའི་འདོད་པ་རེད། ཐོབ་པ་དེ་ཁ་ཆེ་བྱེ་བྲག་སྨྲ་བའི་འདོད་པ་རེད། ཀུན་གཞི་དེ་སེམས་ཙམ་པའི་འདོད་པ་རེད་ཟེར་བ། བྱས་ཙང་འདི་ཚོ་ཚང་མ་གཞི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གང་ཡང་རུང་བ་ཅིག་ལ་བརྟེན་ནས་ཨ་ནི་འགྲེལ་བྱེད་བཞག་གི་ཡོད་རེད་ཟེར་བ་རེད། དེ་རེད། ཁྱོད་རང་ལྟར་བྱས་ཙང་ཁོང་ཚོ་ལ་རྒྱབ་རྟེན་སངས་རྒྱས་ཡོད་རེད་ཟེར་བ་རེད། རྒྱབ་རྟེན་སངས་རྒྱས་ཡོད་རེད། སངས་རྒྱས་ཀྱི་མདོ་ཡོད་རེད་ཟེར་བ་རེད། ཁྱེད་རང་དེ་ནི་ལས་འབྲས་གཉིས་བར་འབྲེལ་བ་བཟོ་དགོས་ནི་ཞིག་པ་དངོས་པོ་བ་ཁས་ལེན་པ་རེད་ཟེར། ཞིག་པ་དངོས་པོ་བ་དེ་ཆོས་འདི་པ་ལས་ནང་ཆོས་འདི་པ་དེ་ནང་པ་སངས་རྒྱས་པ་ལས་ཕྱི་རོལ་དུ་གྱུར་པ། དེ་ནི་མུ་སྟེགས་བྱེ་བྲག་པའི་ལུགས་རེད་ཟེར་བ་རེད། མུ་སྟེགས་བྱེ་བྲག་པའི་ལུགས་རེད། དེ་མུ་སྟེགས་བྱེ་བྲག་པའི་ལུགས་ཡིན་ཚར་དུས་དེ་ནི་དེ་ལ་རྒྱབ་གཉེར་བྱེད་ས་རྒྱབ་སྐྱོར་ཞུ་ས་འདྲ་བོ་དེ་མུ་སྟེགས་པའི་སྟོན་པ་དེ་ཚོ་མ་གཏོགས་སངས་རྒྱས་བཅོམ་ལྡན་འདས་བཞུགས་ཡོད་མ་རེད་ཟེར་བ་རེད། བྱས་ཙང་རྒྱབ་རྟགས་རྒྱབ་ལྗོངས་ཀྱི་རྒྱབ་རྟགས་དེ་ནང་པ་དེ་ཚོ་རང་སྡེ་དངོས་པོ་བ་ནང་པ་དེ་ཚོ་ཞེ་དྲག་རྒྱབ་ཆེ་གི་རེད། དེ་ནས་ཁུངས་བཙན་པ་འདྲ་ཡོད་རེད། ཁྱེད་རང་གི་རྒྱབ་རྟེན་འདྲ་ཞེ་དྲག་སྐྱོ་གི་རེད། བྱས་ཙང་ཞེ་དྲག་ཁོང་ཚོ་ལས་ཁྱེད་རང་ཞེ་དྲག་སྐྱོ་གི་རེད་ཟེར་བ་རེད། ཡིན་གྱི། ནང་པའི་གྲུབ་མཐའ་ལས་ནང་པའི་གྲུབ་མཐའ་མེད་པའི་ནང་པའི་གྲུབ་མཐའ་བྱེ་བྲག་སྨྲ་བ་ནས་བཟུང་ནས་དབུ་མ་པ་བར་གྲུབ་མཐའ་སུ་གང་གི་ལུགས་ལ་དེ་ནི་ཞིག་པ་དངོས་པོ་བ་བཤད་པ་མེད་པས་ཤིན་ཏུ་མི་འཐད་པའི་གནས་སོ། ཧ་ཅང་དེ་ནི་མ་འགྲིག་པའི་དེ་སྐད་ཆ་རེད་ཟེར་བ་རེད། བྱས་ཙང་འདི་རེད། འདི་ག་ལ་སྐྱོན་བརྗོད་ཆེན་པོ་བྱས་སོང་རེད། མདོར་ན་ད་དེ་ནི་ནང་པ་མ་ཡིན་པའི་སྐད་ཆ་ཚུར་འཁྱེར་འོང་འདུག་ཟེར་གི་རེད་བ། སྤྱིར་བཏང་ནས་ལས་དང་འབྲས་བུའི་བར་འབྲེལ་བ་བཟོ་མཁན་དེ། ད་བྱེ་བྲག་སྨྲ་བ་ནས་བཟུང་ཁྱེད་རང་བར་དུ་རེད་དེ། ཚང་མ་འདྲ་འདྲ་ནོར་བ་འདྲ་འདྲ་རེད་དེ། རྒྱབ་ལྗོངས་འདྲ་བོ་དེ། ཁོང་ཚོ་ལ་རྒྱབ་རྟགས་སངས་རྒྱས་ཡོད་རེད། ཁྱོད་རང་ལ་རྒྱབ་རྟགས་མུ་སྟེགས་པའི་སྟོན་པ་མ་གཏོགས་ཡོད་མ་རེད། བྱས་ཙང་ཞེ་དྲག་སྐྱོ་བོ་རེད་ཟེར་གི་རེད། མ་འགྲིག་པ་བཤད་པ་རེད། གཅིག་རེད། རིགས་པ་གཅིག་རེད། བྱས་ཙང་འདི་ཡིན་དུས་ད་ཁུངས་མི་འདུག་ཟེར་བའི་དོན་དག་རེད་བ། ཁུངས་མི་འདུག་ཟེར་བ་རེད། དཔལ་ལྡན་ཟླ་བའི་དབུ་མ་འཇུག་པའི་ནང་ནས། ཀུན་གཞི་ལས་འབྲས་ཀྱི་རྟེན་ཡིན་པ་འགོག་པའི་རིགས་པ་དེ་ཟེར་བས། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདིར་ནུས་ཕྱིར་ཞེས་པའི་སྒོ་ནས། ཨ་ནི་ཀུན་གཞི་ལས་འབྲས་ཀྱི་རྟེན་ཡིན་པ་བཀག་པ་རེད། ཀུན་གཞི་ལས་འབྲས་ཀྱི་ག་ཟེར། ལས་ལས་འབྲས་བུ་འབྱུང་བར་བྱེད་པ་ལ་ཀུན་གཞི་དགོས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར། ལས་ཁོ་རང་རང་བཞིན་གྱིས་མི་འགག་པ་ཡིན་དུས་ལས་ལས་འབྲས་བུ་ཡོང་གི་རེད་ཟེར་བ་རེད། དེའི་སྐབས་སུ་ཨ་ནི་ཀུན་གཞི་ལས་འབྲས་ཀྱི་རྟེན་ཡིན་པ། ཀུན་གཞི་ལས་འབྲས་ཀྱི་འབྲེལ་བྱེད་ཡིན་པ་འགོག་པའི་རིགས་པ་གསུངས་པ་རེད་བ། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདིར་ནུས་འགྱུར་ཟེར་བ་རིགས་པ་དེ། ད་ལྟ་ཁྱེད་རང་གི་ཞིག་པ་དངོས་པོ་ལ་ཡང་བསྒྱུར་བཞག་པ་ཡིན་ན། དེ་ནི་གཞི་དངོས་ལས་འབྲས་ཀྱི་རྟེན་ཡིན་པའི་འགོག་བྱེད་ཀྱི་རིགས་པ་ཡིན་པར་མཚུངས་ཀྱི་རེད་ཟེར་བ་རེད། དཔེར་ན་འདི་རེད་བ། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདིར་ནུས་ཕྱིར་ཟེར་ཏེ། ཟླ་བ་གྲགས་པས་ཀུན་གཞི་ལས་འབྲས་ཀྱི་རྟེན་ལ་དགོས་ཀྱི་མ་རེད། ག་རེ་ཟེར་ན། ལས་ཁོ་རང་རང་བཞིན་གྱིས་མ་འགགས་པ་ཡིན་དུས་ལས་ལས་འབྲས་བུ་ཡོང་གི་ཡོད་རེད་ཟེར། དོན་ནི་ལས་འབྲས་ཀུན་གཞི་གི་རྟེན་ཡིན་པ་བཀག་ཀུན་གཞི་ལས་འབྲས་ཀྱི་རྟེན་ཡིན་པ་བཀག་པ་རེད། འདི་རིགས་པ་དེ་འདི་ལ་ཁ་བསྒྱུར་ནས། གཞི་དངོས་ལས་འབྲས་ཀྱི་རྟེན་ལ་དགོས་ཀྱི་མ་རེད། ག་ལས་ཁོ་རང་རང་བཞིན་གྱིས་མི་འགག་པ་ཡིན་དུས་ལས་ལས་འབྲས་བུ་དེ་ནི་མི་བསླུ་བའི་ཚུལ་དུ་ཡོང་གི་རེད་ཟེར་བའི་རིགས་པ་ཁ་སྤོ་ན་དེ་ལ་ཡང་མཚུངས་ཀྱི་རེད་ཟེར། ད་འོ་ན་རིགས་པ་ག་འདྲ་ཞིག་ཁ་སྤོ་དགོས་ཟེར་འདི་འདྲ་རེད། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་གཞི་དངོས་མེད་ཀྱང་འདི་ནུས་ཕྱིར། རྒྱུ་མཚན་གང་གིས་ཞེ་ན། རང་བཞིན་གྱིས་ལས་དེ་མི་འགག་པ་ཡིན་དུས། ལས་དེ་རང་བཞིན་གྱིས་མི་འགག་པ་ཡིན། མི་འགག་པ་དེའི་ཕྱིར་ན། དེ་ནི་ལས་འབྲས་གཉིས་བར་ལ་ཞིག་པ་དངོས་པོ་བ་མེད་ཀྱང་འདིར་ནུས་ཕྱིར་ཟེར། སྐབས་འདིར་ལས་ལས་འབྲས་བུ་འབྱུང་། ལས་ལས་འབྲས་བུ་འབྱུང་ནུས་ཀྱི་རེད། བྱས་ཙང་ལས་འབྲས་ཆུད་ཟོས་སུ་འགྲོ་གི་མ་རེད་ཅེས་པའི་རིགས་པ་འདོན་པར་འགྱུར་བས་ཆོག་པའི་ཕྱིར་ཟེར། གཅིག་པ་གཅིག་རྐྱང་རེད། གལ་སྲིད་གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདིར་ནུས་ཕྱིར་ཟེར་ཏེ། ལས་འབྲས་ཀྱི་རྟེན་ཀུན་གཞི་བཀག་ཐུབ་ཀྱི་ཡོད་ན། དེ་ནས་གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་གཞི་དངོས་མེད་ཀྱང་འདིར་ནུས་ཕྱིར་ཟེར་ན་ཏན་ཏན་བཀག་ཐུབ་ཀྱི་ཡོད་རེད། གལ་སྲིད་གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་གཞི་དངོས་མེད་ཀྱང་འདིར་ནུས་ཕྱིར་ཟེར་ཏེ། གཞི་དངོས་ལས་འབྲས་ཀྱི་རྟེན་ཡིན་པ་བཀག་ཐུབ་ཀྱི་མེད་པ་ཡིན་ན། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདིར་ནུས་ཕྱིར་ཟེར་ཏེ་བཀག་མི་ཐུབ་པ་འདྲ་འདྲ་རེད། རྒྱུ་མཚན་བཀག་པའི་བར་དུ་མཚུངས་ཀྱི་རེད། གཅིག་དེ་དེ་ནས། གཅིག་དེ་ད་ག་སོ་རེད། གཅིག་དེ་དེ་ནས་བདུད་རྩི་རེད། ག་རེ་རེད་ཟེར་ན་རྒྱལ་པོའི་ཁ་ལས་བྱུང་བ་རེད། གཅིག་དེ་དེ་ནས་ག་སོ་རེད། དེ་ནས་བཙོག་པ་རེད། ག་རེ་ཟེར་ན་སྤྲང་པོའི་ཁ་ལས་བྱུང་བ་རེད་ཟེར་བ་འདྲ་བོ་ཆགས་འགྲོ་གི་རེད། དཔེར་ན། ཡང་ན། གཅིག་དེ་གསེར་རེད། ག་རེ་ཟེར་རྒྱལ་པོའི་ལག་པ་ན་འདུག་ཟེར་བ། གཅིག་དེ་རག་རེད། ག་རེ་ཟེར་སྤྲང་པོའི་ལག་པ་ན་འདུག་ཟེར་བ་ནང་བཞིན་རེད་མ་གཏོགས་པའི་གཞན་རིགས་པ་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། ཟླ་བ་གྲགས་པས་དེ་འགྲིག་རྒྱུ་བྱས། ད་ལྟ་འདི་ནས་ཁ་སྤོ་རྒྱུ་མ་འགྲིག་པ་ཡིན་ན་དེ་ནི་ཧམ་པ་བྱས་པའི་སྐད་ཆ་ར་བ་རེད་དེ་རེད། ད་ཁོ་རྒྱུ་མཚན་ལ་གའི་བསམ་བློ་བཏང་གི་ཡོད་མ་རེད། ལབ་མཁན་མི་ལ་བསམ་བློ་བཏང་དགོས་རེད། ལབ་མཁན་མི་དེ། དེ་ནས་ཆེན་པོ་གཅིག་གིས་ལབ་སོང་ན་འགྲིག་ཤག་ལབ་མཁན་མི་དེ་ཆུང་ཆུང་ཞིག་ལབ་ན་མ་འགྲིག་པ་འདྲ་བོ་ཆགས་འགྲོ། དེ་འདྲས་བྱེད་དུས་གང་ལྟར། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདིར་ནུས་ཕྱིར་ཟེར་དེ་གིས་ཏག་ཏག་ཁོ་རང་ཀུན་གཞི་བཀག་ཐུབ་ཀྱི་ཡོད་རེད། དེ་ནང་བཞིན་གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་གཞི་དངོས་མེད་ཀྱང་འདིར་ནུས་ཕྱིར་ཟེར་དེ་ཏན་ཏན་དེ་ནས་གཞི་དངོས་བཀག་ཐུབ་ཀྱི་རེད་ཟེར་གྱི་རེད། འདི་དངོས་གནས་ཁོ་རང་བཀག་ཐུབ་ཀྱི་ཡོད་ས་རེད། ག་རེ་ཟེར་ན། ཟླ་བ་གྲགས་པའི་རྩ་བའི་ནང་ལ། ལས་ལས་འབྲས་བུ་འབྱུང་གི་རེད། ལས་ལས་འབྲས་བུ་མི་བསླུ་བའི་ཚུལ་དུ་འབྱུང་གི་རེད། ག་རེ་རེད་ཟེར་དུས། དེ་ནས་ཀུན་གཞི་ལ་སོགས་པ་འབྲེལ་བྱེད་དགོས་ཀྱི་མ་རེད། ལས་རང་བཞིན་གྱིས་མི་འགག་པའི་ཕྱིར་ཟེར་གྱི་གསུངས་འདུག་དེ་མ་གཏོགས་གང་ཡང་ཡོད་མ་རེད། དེ་ནས་ག་སོ་རེད། འཇུག་པ་རང་འགྲེལ་དང་གཅིག་བྱས། ལས་འབྲས་ཆུད་མི་ཟ། ལས་འབྲས་ཆུད་དེ་ལས་ལས་འབྲས་བུ་འབྱུང་ཚུལ་བཤད་པའི་ད་ལྟ་འཇུག་པ་རང་འགྲེལ་གྱི་འདིའི་ཁ་ཐུག་དང་རྩ་བ་ཤེས་རབ་ཀྱི་ད་ལྟ་དེ། གང་ཕྱིར་དེ་ནི་མ་སྐྱེས་པ། དེ་ཕྱིར་ཆུད་མི་ཟ་མི་འགྱུར་ཞེས་པའི་སྐབས་སུ་གསལ་བ་ཡིན་ན། གཞི་དངོས་ཀྱི་སྐད་ཆ་ཟུར་ཙམ་ཡོད་མ་རེད། དེ་ཕྱིར་ཀུན་གཞི་མེད་ཀྱང་འདིར་ནུས་ཕྱིར་ཟེར་དུས། ལས་ལས་འབྲས་བུ་འབྱུང་ཐུབ་ཀྱི་རེད། ལས་རང་བཞིན་གྱིས་མི་འགག་པའི་ཕྱིར་ཟེར་རྒྱུ་མཚན་བཀོད་འདུག་མ་གཏོགས་གཞན་གང་ཡང་བཀོད་ཡོད་མ་རེད། བྱས་ཙང་དོན་དག་མེད་པའི་ད་གཞི་དངོས་ཀྱི་དེ་སླེབས་ཡོང་པ་རེད། གཞི་དངོས་དེ་དཀའ་ལས་ཁག་པོ་ཡོད་ས་རེད། ཁོང་ཚོ་གིས་དགེ་ལུགས་པ་གཅིག་གིས་ལབ་གི་འདུག་བ། འདུག་སེ་ལབ་གི་འདུག་བ། ད་ལས་ཀྱི་བག་ཆགས་སེམས་ལ་ཡོད་པ་དེས་ལས་ལ་བརྟེན་ནས་འབྲས་བུ་འབྱིན་གྱི་ཡོད་རེད། དེ་ལས་ལྷག་པའི་ད་དེ་ལས་ལྷག་པའི་དེ་ནས་ད་ལས་ཀ་ཅིག་ཞིག་པ་དངོས་པོས་བྱེད་ཀྱི་ཡོད་ན་ཨ་ནི་འགྲིག་གི་ཡོད་རེད། དེ་མེད་ན་དེ་ནས་ཞིག་པ་དངོས་པོ་འདི་པར་དགོས་ཡ་ཡོད་མ་རེད་ཟེར་ནས་སྐད་ཤོར་འདུག་བ། ཨོ་འདི་རེད། བྱས་ཙང་དེ་ཡིན་དུས། གང་ལྟར་ད་འདི་ཞིག་པ་དངོས་པོ་དེ། འཇམ་དབྱངས་བཞད་པ་ནི་བག་ཆགས་ཀྱི་སྟེང་དུ་ཁྱེར་སོང་འདུག་གང་ལྟར་འདི་རེད་བ། ཨོ་འདི་རེད། བྱས་ཙང་། མདོར་ན་འདིའི་སྐབས་སུ། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདིར་ནུས་ཕྱིར་ཟེར་དུས། གང་ཕྱིར་ཀུན་གཞི་གང་ཕྱིར་རང་བཞིན་གྱིས་དེ་མི་འགག་པ་ཟེར་ཏེ། ལས་རང་བཞིན་གྱིས་མ་འགག་པ་ཡིན་དུས་ལས་ལས་འབྲས་བུ་འབྱུང་ཟེར་གྱི་ཡོད་རེད། བྱས་ཙང་ཀུན་གཞི་ག་རེ་བྱེད་དགོས་ཀྱི་རེད་ཟེར་གྱི་རེད་བ། ལས་རང་བཞིན་གྱིས་མ་འགག་པ་ཡིན་དུས་ལས་ལས་འབྲས་བུ་འབྱུང་དུས་བར་ལ་འབྲེལ་བ་བཟུང་བའི་ཀུན་གཞི་ག་རེ་དགོས་ཀྱི་རེད། དགོས་ཀྱི་མ་རེད་ཟེར་གྱི་རེད། བྱས་ཙང་དེ་རེད། བྱས་ཙང་དེ་ཡིན་དུས་ག་ལ་འདི་གཞི་དངོས་དེ་དོན་དམ་ལ་སླེབས་སོང་བ་རེད། གཞན་དུ་ཟེར་ད། རིགས་པ་ཁ་བསྒྱུར་ནས་གཞི་དངོས་འགོག་ནུས་པ་ལས་གཞན་དུ་འགོག་ཐུབ་ཀྱི་མེད་པ་ཡིན་ན། དེ་ནི་ཀུན་གཞི་ག་རེ་བྱས་བཀག་པ་རེད་ཟེར། ཀུན་གཞི་ག་རེ་བྱས་བཀག་ཐུབ་པ་རེད། བཀག་དགོས་རེད། དེ་ནི་ཀུན་གཞི་རྣམ་པར་ཤེས་པའི་མི་རིགས་པ་ཅི་ཞིག་བྱས་ནས་ཆད་པས་བཅད་ཟེར་བ་རེད། དེ་ནི། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་གཞི་དངོས་མེད་ཀྱང་འདིར་ནུས་ཕྱིར་ཟེར་བའི་རིགས་པ་ཁ་སྤོར་ནས། དེ་ནས་གཞི་དངོས་བཀག་ཐུབ་པ་ལས་གཞན་དུ་བཀག་ཐུབ་ཀྱི་མེད་པ་ཡིན་ན། དེ་ནས་ད་ཀུན་གཞི་རྣམ་པར་ཤེས་པའི་མི་རིགས་པ་དེ་ལས་ཀ་ནོར་འཁྲུལ་ཅི་ལྟ་བུ་ཅིག་བྱས་ནས་ཨ་ནི་ཆད་པས་བཅད་པ་རེད་ཟེར། ཁོ་ལ་ག་རེ་བྱས་ཆད་པས་བཅད་པ་རེད། རྒྱུ་མཚན་འདི་གིས། རྒྱུ་མཚན་འདི་གིས་ད་རྒྱུ་མཚན་འདི་གིས་གཞི་དངོས་བཀག་མི་ཐུབ་པ་ལྟ་བུ། རྒྱུ་མཚན་འདི་གིས་གཞི་དངོས་བཀག་ཐུབ་པ་ལས་གཞན་དུ་བཀག་མི་ཐུབ་པ་ཡིན་ན། ཨ་ནི་ཀུན་གཞི་རྣམ་པར་ཤེས་པ་བཀག་ཐུབ་པའི་རྒྱུ་མཚན་ག་རེ་རེད། ཀུན་གཞི་ལ་ལས་ཀ་ནོར་འཁྲུལ་ཐེབས་པ་ག་རེ་ཡོད་རེད་ཟེར་བ་རེད། དེ་རེད་བ། ཀུན་གཞི་རྣམ་པར་ཤེས་པའི་མི་རིགས་པ་ཅི་ཞིག་བྱས་ནས་ཆད་པས་བཅད་ཟེར་བ་རེད། རིགས་པ་འདྲ་འདྲ་ཡིན་བཞིན་དུ་གཞི་དངོས་བཀག་མི་ཐུབ། ཀུན་གཞི་བཀག་ཐུབ་པ་ཡིན་ན་ ཀུན་གཞི་གི་ལས་ཀ་ནོར་འཁྲུལ་མང་བ་བྱས་ཡོད་ཀྱི་རེད་ཟེར་བ་རེད། བྱས་ཙང་ཀུན་གཞི་རྣམ་པར་ཤེས་པའི་མི་རིག་པ་དེ་ལས་ཀ་ནོར་འཁྲུལ་ཐེབས་པ་ཅི་ཞིག་བྱས་ནས་དེ་ནི་ཆད་པ་བཅད་ཟེར་ཀུན་གཞི་བཀག་ཐུབ་པ་ཆགས་སོང་བ་རེད་ཟེར་བ་རེད། མདོར་ན་དེ་རེད་བ། དེ་གཞན་དུ་ཟེར་ན་ད། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་གཞི་དངོས་མེད་ཀྱང་འདི་ནུས་ཕྱིར་ཟེར་ཏེ་རིགས་པ་ཁ་སྤོས་ན་ཏན་ཏན་གཞི་དངོས་བཀག་ཐུབ་ཀྱི་རེད་ཟེར་བ་རེད། གཞི་དངོས་བཀག་ཐུབ་པ་ལས་གཞན་དུ་བཀག་ཐུབ་ཀྱི་མེད་པ་ཡིན་ན། དེ་ནི། ཀུན་གཞི་རྣམ་པར་ཤེས་པའི་མི་རིག་པ་སྟེ་ཀུན་གཞི་རྣམ་པར་ཤེས་པའི་ནོར་འཁྲུལ་ཐེབས་པ་ཅིག་བྱས་ནས། དེ་ནི། ད་དེ་ནི་འདི་རིགས་པ་དེ་དགག་བྱ་ཆགས་སོང་ཡིན་གྱི་མ་གཏོགས་གཞན་ག་རེ་ཆགས་སོང་རེད་ཟེར་བ་བྱས་ཙང་ཀུན་གཞི་རྣམ་པར་ཤེས་པའི་མི་རིག་པ་དེ་ནོར་འཁྲུལ་ཐེབས་པ་ཅི་ལྟ་བུ་ཞིག་བྱས་ནས་ཨ་ནི་ད་ཆད་པས་བཅད་ཟེར་རིགས་པ་དེ་དགག་བྱར་གྱུར་སོང་བ་རེད་ཟེར་བ་རེད། གཅིག་པ་གཅིག་རྐྱང་རེད་བ། ཀུན་གཞི་ལས་འབྲས་ཀྱི་རྟེན་དུ་མི་རུང་ཟེར་བ་དང་གཞི་དངོས་ལས་འབྲས་ཀྱི་རྟེན་དུ་མི་རུང་ཟེར་བ་དེ་གཅིག་པ་རེད། དེ་ནས་རང་བཞིན་གྱིས་མི་འགག་པ་ཟེར་དེ་གཉིས་ཀ་ལ་ཡོད་རེད། ལས་ལས་འབྲས་བུ་འབྱུང་བ་གཉིས་ཀ་ལ་ཡོད་རེད། ཡོད་བཞིན་དུ་རིགས་པ་འདི་གིས་གཞི་དངོས་བཀག་མི་ཐུབ་པ་ཀུན་གཞི་བཀག་ཐུབ་པ་དེ་ཡིན་ན་དེ་ཀུན་གཞི་རྣམ་པར་ཤེས་པའི་གི་ལས་ཀ་ནོར་འཁྲུལ་ཐེབས་པ་ཅིག་བྱས་ཡོད་ཀྱི་རེད་ཟེར་བ་རེད། བྱས་ཙང་ལས་ཀ་ནོར་ཅི་ཞིག་བྱས་ནས་ཆད་པས་བཅད་ཟེར་རིགས་པ་འདི་ཡི་དགག་བྱར་གྱུར་པ་རེད་ཟེར་བ་རེད། འོ་འདི་བཀག་ཐུབ་ཀྱི་རེད། དེས་ན་ཀུན་གཞི་སོགས་ལས་འབྲས་ཀྱི་རྟེན་དུ་མེད་ཀྱང་ལས་འགགས་ནས་ཡུན་རིང་ལོན་ཀྱང་འབྲས་བུ་འབྱུང་བ་མི་འགལ་བའི་ཤེས་བྱེད་དུ་ཟེར་བ་ད་བྱས་ཙང་འདི་རེད། གང་ལྟར་ལས་འབྲས་ཀྱི་རྟེན་དུ་ལས་འབྲས་ཀྱི་འབྲེལ་བྱེད་ལ་ད་ཅིག་དམའ་ས་དེ་ནས་ཆུད་མི་ཟ་བའི་རྫས་དང་ཐོགས་པ་མི་དགོས་པ་ནས་བཟུང་ནས་དེ་ནས། ད་མཐོ་ས་དེ་ནི་གཞི་དངོས་བར་དུ་མི་དགོས་པར་རྒྱུ་མཚན་དེས་ན། བྱས་ཙང་ལས་དང་འབྲས་བུའི་ད་བྱས་ཙང་ཀུན་གཞི་ཡིན་ནའི་རེད། ཐོབ་པ་ཡིན་ནའི་རེད། ཆུད་མི་ཟ་བ་ཡིན་ནའི་རེད། ད་གཞི་དངོས་ཡིན་ནའི་རེད། ཀུན་གཞི་སོགས་ལས་འབྲས་ཀྱི་རྟེན་དུ་ལས་འབྲས་ཀྱི་འབྲེལ་བྱེད་དུ་མེད་པ་ཡིན་ན་ཡང་ལས་ཁོ་རང་འགགས་ནས་དེ་ནི་ཡུན་རིང་པོ་ལོན་ཡུན་རིང་པོ་དཔེར་ན་བསྐལ་པ་བརྒྱ་ལྟ་བུ་ལོན་པ་ཡིན་ན་ཡང་། དེ་ལ་བརྟེན་ནས་འབྲས་བུ་དེ་ནི་མི་བསླུ་བའི་ཚུལ་དུ་འབྱུང་བ་མི་འགལ་བའི་ཤེས་བྱེད་དུ། ཨ་ནི་ཟླ་བ་གྲགས་པས་གང་ཞིག་རང་བཞིན་གང་གི་ལས་རང་བཞིན་གྱིས་མི་འགག་པའི་ཕྱིར་ཟེར་འདི་བཀོད་པ་རེད་ཟེར། འདི་རྒྱུ་མཚན་ཆེན་པོ་ཡིན་ས་རེད། ག་རེ་ཟེར་རྩ་བ་ཁོ་རང་ནང་ལ། དེ་རེད་བ། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདིར་ནུས་ཕྱིར་ཟེར་དུས། ཀུན་གཞི་མེད་ཀྱང་འདིར་ནུས་ཕྱིར། ཀུན་གཞི་མེད་ཀྱང་ཟེར་ན་ཀུན་གཞི་མེད་ན་ཡང་ལས་ལས་འབྲས་བུ་ཡོང་གི་རེད། ག་རེ་རེད་ཟེར་དུས་ལས་རང་བཞིན་གྱིས་མ་འགགས་པའི་ཕྱིར་ཟེར་བ་རེད། འདི་ནང་བཞིན་གཞི་དངོས་མེད་ན་ཡང་ལས་ལས་འབྲས་བུ་ཡོང་གི་རེད། ལས་རང་བཞིན་གྱིས་མ་འགགས་པའི་ཕྱིར་ཟེར་བ་རེད། བྱས་ཙང་ཟླ་བ་གྲགས་པས་འདི་ཚིག་དེ་རེད་བ། རྒྱུ་མཚན་རེད། ལས་ལས་འབྲས་བུ་འབྱུང་བའི་ལས་དེ་ནས་འགགས་ནས་ཡུན་རིང་པོ་ལོན་ན་ཡང་འབྲས་བུ་འབྱུང་ཆོག་པའི་སྒྲུབ་བྱེད་ལ་ལས་རང་བཞིན་གྱིས་མ་འགགས་པས་བཀོད་པ་རེད། འདི་རིགས་པ་དེ་དེ་ནས་གཞི་དངོས་ཀྱི་སྟེང་དུ་འགྲོ་དགོས་ཀྱི་ཡོད་རེད། ཀུན་གཞིའི་སྟེང་དུ་འགྲོ་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས། འབྲས་བུ་འབྱུང་བ་མི་འགལ་བའི་ཤེས་བྱེད་དང་སྒྲུབ་བྱེད་དུ་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་ལས་རང་བཞིན་གྱིས་མི་འགག་པའི་ཕྱིར་ཞེས་བཀོད་པ་རེད། ད་འདི་བཀོད་བྱས་པ་ཡིན་དུས་རིགས་པ་གཅིག་རྐྱང་གཅིག་རྐྱང་རེད་འདུག་རེད། དེ་ནས་ཀུན་གཞི་མེད་ན་ཡང་དེ་ནས་ལས་འགགས་ནས་ཡུན་རིང་ལོན་ན་ཡང་འབྲས་བུ་འབྱུང་རིགས་པར་ཐལ། ལས་རང་བཞིན་གྱིས་མ་འགགས་པའི་ཕྱིར་ཟེར་བ་རེད། དཔེ་དེ་བཞིན་དུ་དེ་ནས་དཔེ་དེ་བཞིན་དུ་དེ་ནས་གཞི་དངོས་མེད་ན་ཡང་ལས་འགགས་ནས་ཡུན་རིང་ལོན་ན་ཡང་ལས་ལས་འབྲས་བུ་འབྱུང་རིགས་པར་ཐལ། ལས་རང་བཞིན་གྱིས་མ་འགགས་པའི་ཕྱིར་ཟེར་བ་རེད། འོ་དེ་རེད། རྩ་ཤེ་ལས་ཀྱང་དེ་ལྟར་གསུངས་ཟེར་ན། རྩ་ཤེ་ལས་འདི་ཟེར། གང་ཕྱིར་དེ་ནི་མ་སྐྱེས་པ། དེ་ཕྱིར་ཆུད་མི་ཟ་མི་འགྱུར་ཟེར་དུས། ལས་རང་བཞིན་གྱིས་མ་སྐྱེས་པ་ཡིན་དུས། ཨ་ནི་ལས་ལས་འབྲས་བུ་ཆུད་མི་ཟ་བའི་ཚུལ་དུ་ལས་ལས་འབྲས་བུ་འཕྲོ་བརླག་མེད་པའི་ཚུལ་དུ་ལས་ལས་འབྲས་བུ་ཡོང་གི་རེད་ཟེར་བའི་གཅིག་པ་གཅིག་རྐྱང་རེད། རང་བཞིན་གྱིས། རྩ་བ་བཤད་སྟངས་དེ་གཅིག་པ་རེད་བ། རྩ་བ་ཤེས་རབ་ནི་ལས་རང་བཞིན་གྱིས་མ་སྐྱེས་པ་བཤད་པ་རེད། ཟླ་བ་གྲགས་པས་ལས་རང་བཞིན་གྱིས་མ་འགགས་པ་བཤད་པ་རེད། ལས་ཁོ་རང་རང་བཞིན་གྱིས་མ་སྐྱེས་པ་ཡིན་དུས་ལས་ལས་འབྲས་བུ་འཕྲོ་བརླག་འགྲོ་གི་མ་རེད་ཟེར་བ་རེད། ལས་ལས་འབྲས་བུ་ཡོང་ཆོག་གི་རེད་ཟེར་བ་རེད། འདིའི་གནས་སྐབས་སུ་ལས་ཁོ་རང་བཞིན་གྱིས་མ་འགགས་པ་ཡིན་དུས་ལས་ལས་འབྲས་བུ་འབྱུང་གི་རེད་ཟེར་བ་རེད། བྱས་ཙང་རྩ་བ་ཤེས་རབ་ཏུ་གང་ཕྱིར་དེ་ནི་མ་སྐྱེས་པ། དེ་ཕྱིར་ཆུད་ཟ་མི་འགྱུར་རོ་ཞེས་རྩ་ཤེ་ཞེས། ད་རྩ་ཤེ་ལས་ཀྱང་ཟེར་ན་རྩ་བ་ཤེས་རབ་ལས་ཀྱང་ཟེར་ན་རྩ་བ་ཤེས་རབ་དཔེར་ན་འདིར་བ་རྐྱང་སྒྲ་དེ་དབུ་མ་འཇུག་པ་ལ་བཤད་པ་མ་ཟད་ཟེར་བ་རེད། དེ་ནི་འབྲེལ་བྱེད་མེད་ན་ཡང་ལས་ལས་འབྲས་བུ་འབྱུང་བ་ཚུལ་གཅིག་དབུ་མ་འཇུག་པ་ལ་གསུངས་པ་མ་ཟད་རྩ་བ་ཤེས་རབ། གང་ཕྱིར་དེ་ནི་མ་སྐྱེས་པ། དེ་ཕྱིར་ཆུད་ཟ་མི་འགྱུར་རོ་ཞེས་པའི་སྐབས་སུ་ཡང་། དབུ་འཇུག་དེ་ལྟར་དུ་གསུངས་པ། དབུ་མ་འཇུག་པ་ལས་གསུངས་པ་དེ་ལྟར་དུ་གསུངས་པ་རེད། དབུ་མ་འཇུག་པ་ལས་ལས་རང་བཞིན་གྱིས་མ་འགགས་པ་ཡིན་དུས་ལས་ལས་འབྲས་བུ་འབྱུང་གསུངས་པ་རེད། རྩ་བ་ཤེས་རབ་ཀྱི་གནས་སྐབས་སུ་ལས་རང་བཞིན་གྱིས་མ་སྐྱེས་པ་ཡིན་དུས་ལས་ལས་འབྲས་བུ་འབྱུང་ཟེར་གཅིག་པ་གཅིག་རྐྱང་རེད་ཟེར་གསུངས་པས། བྱས་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ་ཐ་སྙད་དུ་སྤྱིར་རྒྱུ་འབྲས་གཞན་མ་ཡིན་པ་དང་། དེ་ནས་སྒོས་སུ་དེ་ནས་གཞན་སྐྱེ་མེད་པའི་ཐ་སྙད་དུ་གཞན་སྐྱེ་མེད་པའི་ཚུལ་ཧ་གོ་ན། དེ་ནས་གཞི་དངོས་མེད་པ་དེ་མི་དགོས་པའི་དོན་དག་ཡོད་མ་རེད། གཞི་དངོས་མེད་པ་ལམ་སང་ཧ་གོ་གི་རེད་ཟེར། ཡིན་ན་ཡང་གཞུང་ལ་བསམ་བློ་མ་བཏང་ནས་རང་གི་རྟོག་པ་ལ་གང་ཤར་ཚད་མར་བྱེད་པ་དག་གིས། གཞུང་དང་དེ་ནས་བླ་མ་བརྒྱུད་པའི་མན་ངག་ལ་བསམ་བློ་མ་བཏང་བ་བྱས། རང་གི་རྟོག་པ་ལ་གང་ཤར་རང་གིས་གང་བསམ་པ་དེ་འགྲིག་ཤག་བྱས། རང་གིས་གང་བསམ་པ་དེ་ཚད་ལྡན་ཡིན་པར་སེམས་པ་དག་གིས་ནི། དེ་ནི་གཞི་དངོས་མེད་པ་འདི་མ་གོ་བར་སྣང་ངོ་། གཞི་དངོས་མེད་པ་འདི་བསྐལ་པའི་བར་དུ་ཡང་གོ་ཐུབ་ཀྱི་མ་རེད་ཟེར་བ་རེད། ཞིབ་པར་གཞན་དུ་འཆད་ཅིང་ངག་ལས་ཤེས་སོ། ཞིབ་པར་ཟེར་དུས་འདི་རེད་བ། དེ་རེད་ག་སོ་རེད། ཞིབ་ཆ་དེ་ད་གཞི་དངོས་དེ་དཔེ་མི་སྲིད་ནོར་འཁྲུལ་ཆེན་པོ་ཡིན་ཟེར་བ་རེད། ད་ཀུན་མཁྱེན་གྱིས་འདི་ད་དེ་ནས་ཞིབ་ཆ་བྱས་ནས་དེ་བཀག་ཡ་དེ་དེ་ནས་དབུ་མ་ལྟ་བ་ངེས་གསལ་སྐབས་བཀག་གི་ཡིན་ཟེར་བ་རེད། དཔེར་ན་ཆུ་ངན་གདུ་བུ་རིམ་ལྟར་བཀླགས་པ། གནོད་བྱེད་ཤིང་ཆ་ལྟར་བབས་པ། དགག་སྒྲུབ་རིགས་པ་ཐོག་ལྟར་འབེབས་པ། སྐད་ཅིག་ང་རོ་འབྲུག་ལྟར་ཕྱིན་པ་ཟེར་ན་ས་བཅད་ཆེན་པོ་བཞིའི་ཐོག་ནས་གཞན་དུ་དེ་དབུ་མ་ལྟ་བ་ངེས་གསལ་དུ་འཆད་ཅིང་། དེ་ནས་དེ་བར་དུ་སྒུག་ལོང་མེད་ན་ངག་ལས་ཀྱང་ཤེས་སོ། དེ་ཁ་ཐུག་ཁོ་རང་ཉེན་ཁ་ཡོང་ན་ཤེས་བཞག་གི་ཡིན་གསུང་གི་ཡོད་རེད། འོ་ད་འདི་བར་དུ་རེད། ད་འདི་ལ་འཇམ་དབྱངས་དགའ་ལུགས་འདི་གསུང་གི་འདུག་བ། འདི་རེད། འདི་ཐད་འདི་ལ་རེ་བ་ག་སོ་རེད། དེ་ནས་གོ་ལན་གནམ་ལྕགས་འཁོར་ལོ། ཤོག་ལྡེབ་550ཐམ་པའི་ཕྲེང་12ནས་བཟུང་ནས། དེ་ནས་ལྡེབ་གྲངས་552ཕྲེང་12དང་ཕྱེད་ཀའི་བར་ལ་ཨ་ནི་སྐད་ཆ་དེ་ཡོང་གི་ཡོད་རེད། བསྡོམས་ནས་སྐད་ཆ་དེ་ཡོང་གི་འདུག་བ། འོ་དེ་རེད། དང་པོ་དེ་ནི་དེ་ནས་གོ་ལན་ཤོག་ལྡེབ་550པའི་ཕྲེང་12ནས་འགོ་བཙུགས་ཀྱི་ཡོད་རེད། སེམས་ཙམ་པས་ཀུན་གཞི་ལས་འབྲས་ཀྱི་རྟེན་དུ་ཁས་ལེན་པ་ནི། གང་ཟག་ལས་འབྲས་ཀྱི་རྟེན་དུ་འདོད་པ་དང་མཚུངས་པ་ཡིན་ཏེ། ལས་ཀྱི་བག་ཆགས་གང་ལ་བསྒོས་པའི་གཞི་ཡིན་པས་ལས་འབྲས་ཀྱི་རྟེན་ཞེས་བྱ་ལ་ཟེར་བ་འདི་བྲིས་པ་རེད། སེམས་ཙམ་པས་ཀྱི་དེ་ནི་ཀུན་གཞི་ལས་འབྲས་ཀྱི་རྟེན་དུ་ཁས་ལེན་གྱི་ཡོད་རེད་ཟེར། འདི་དཔེར་ན་གང་ཟག་ལས་འབྲས་ཀྱི་རྟེན་དུ་ཁས་བླངས་པ་དང་གཅིག་པ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། དེ་ནི་ལས་ཀྱི་བག་ཆགས་བཞག་བག་ཆགས་དེ་ཀུན་གཞིའི་སྟེང་དུ་བཞག་པ་རེད། བྱས་ཙང་བག་ཆགས་བཞག་ས་དེ་ཀུན་གཞི་ཡིན་དུས་དེ་ནི་བག་ཆགས་བསྒོ་བའི་གཞི་ཆགས་པ་རེད་ཟེར། བག་ཆགས་བསྒོ་བའི་གཞི་ཡིན་ཙང་ཨ་ནི་ཀུན་གཞི་དེ་ལས་འབྲས་ཀྱི་རྟེན་ཆགས་སོང་བ་རེད་ཟེར་བྲིས་པ་རེད། ད་འདི་བྲིས་ན་ཡང་ང་ཚོ་ལ་དགོས་ཡས་མ་རེད། སྐུ་གྱོང་རང་རེད་དེ་བ་རེད། ང་ཚོའི་ངོ་ལ་སྒྲུབ་ཟིན་སྒྲུབ་པས་མ་གྲུབ་པ་རེད་དེ་བ་རེད། སེམས་ཙམ་པས་ཀྱི་དེ་ནི་ལས་འབྲས་ཀྱི་རྟེན་ཀུན་གཞི་ཟེར་དེ་ལ་འགྲེལ་པ་གཉིས་གོ་ཆོད་པ་རེད། དེ་ནས་ཀུན་གཞི་ལས་འབྲས་ཀྱི་འབྲེལ་བ། ལས་འབྲས་ཀྱི་འབྲེལ་བ། ཀུན་གཞི་ལས་ཀྱི་བག་ཆགས་བཞག་པའི་གཞི་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བརྟེན་ནས་བཞག་པ་ཡང་ཡོང་གི་རེད། ཨ་ནི་ཀུན་གཞི་དེ་ལས་དང་འབྲས་བུའི་བར་འབྲེལ་བྱེད་ཙམ་གྱི་ཐོག་ལ་ཡང་དེ་ནས་རྟེན་ལབ་པ་ཡོང་གི་རེད། ཡིན་ན་ཡང་ད་ལྟ་དེ་ཡིག་ཕྲེང་རིང་པོ་བྲིས་པ་དེ་སྐུ་གྱོང་རེད། ག་རེ་ཟེར་ན་ང་ཚོའི་ངོ་ལ་སྒྲུབ་ཟིན་སྒྲུབ་པས་མ་གྲུབ་པ་ཡིན་ཟེར་རྒྱུ་རེད། ད་དེའི་འོག་ལ་འདི་དོ་ཁོ་གི། ཐོབ་པ་དང་ཆུད་མི་ཟ་བ་དང་ཞིག་པ་དངོས་པོ་སོགས་ནི་ལས་ཀྱི་འབྲས་བུ་དེ་འབྱིན་པའམ་སྐྱེད་པའི་རྒྱུར་འདོད་པ་ཡིན་གྱི། ལས་འབྲས་ཀྱི་རྟེན་དུ་འདོད་པ་ག་ལ་ཡིན། དཔེར་ན། ཁྱི་དང་ཁྱི་རྒན་རྒྱལ་པོ་གཉིས་ལས་འབྲས་ཀྱི་རྟེན་ཡིན་ཀྱང་། དགེ་མི་དགེའི་ལས་འབྲས་དགེ་མི་དགེའི་ལས་དེའི་འབྲས་བུ་འབྱིན་བྱེད་མིན་པ་བཞིན་ནོ། རྣམ་དབྱེ་འདི་ཙམ་མི་བྱེད་པར་གཞན་ལུགས་ཉག་ཉོག་མང་པོ་སྐྱོར་བའི་ངལ་བ་བྱེད་པ་ནི། བློ་སྐྱོན་འབའ་ཞིག་སྟེ་ཀྱེ་མ་སུས་དགོས་པ་ཡིན་བར་དུ་བྲིས་པ་རེད། ད་ཁོས་ཟེར་དུས་འདི་རེད་བ། ག་སོ་འཇམ་དབྱངས་དགའ་ལུགས་ཀྱིས་གསུངས་ན། ཨ་ནི་ཐོབ་པ་དང་གཅིག་ཆུད་མི་ཟ་བ་དང་གཉིས། གཞི་དངོས་འདི་ཚོ་ཚང་མ་གཞི་དངོས་ལ་སོགས་པ་ཚང་མ་ལས་ཀྱི་འབྲས་བུ་འབྱིན་བྱེད་ལབ་ནའི་འགྲིག་གི་རེད། དེ་ནས་ལས་ཀྱི་འབྲས་བུ་སྐྱེད་པའི་རྒྱུ་ལབ་ནའི་འགྲིག་གི་རེད། དེ་འདྲ་གི་ལས་ཀྱི་འབྲས་བུ་སྐྱེད་པའི་རྒྱུ་ལབ་ན་འགྲིག་གི་ཡོད་རེད། ལས་ཀྱི་འབྲས་བུ་འབྱིན་བྱེད་ལབ་ན་འགྲིག་གི་ཡོད་རེད་མ་གཏོགས་ལས་འབྲས་ཀྱི་རྟེན་རྩ་ནས་ལབ་གི་མ་རེད་ཟེར་གི་རེད། ལས་འབྲས་ཀྱི་རྟེན་རྩ་ནས་ལས་འབྲས་ཀྱི་རྟེན་ཡིན་ན་ལས་འབྲས་ཀྱི་གཞི་ཡིན་དགོས་རེད། དེ་གཞི་ཡིན་དགོས། ལས་འབྲས་ཀྱི་རྟེན་རྩ་ནས་མ་རེད་ཟེར། དཔེར་ན་གོ་རམས་ཅན་པའི་ཁྱེད་རང་ལས་འབྲས་ཀྱི་རྟེན་རེད་མ་གཏོགས་ལས་འབྲས་ཀྱི་རྒྱུ་མ་རེད་ཟེར་གི་རེད། ཁྱི་རྒན་རྒྱལ་པོ་དེའང་ལས་འབྲས་ཀྱི་རྟེན་རེད་མ་གཏོགས་ལས་འབྲས་ཀྱི་རྒྱུ་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་ག་རེ་ཟེར་ན། དགེ་མི་དགེའི་ལས་དེའི་འབྲས་བུ་དེ་འབྱིན་བྱེད་མིན་པ་སོ་ཟེར་ན། ཁྱེད་རང་ལས་འབྲས་ཀྱི་རྟེན་རེད་མ་གཏོགས་ལས་འབྲས་ཀྱི་རྒྱུ་མ་རེད། ག་རེ་ཟེར་ན་དགེ་མི་དགེའི་ལས་དེའི་འབྲས་བུ་འབྱིན་བྱེད་ཁྱེད་རང་མ་རེད་ཟེར་བ་རེད། ཁྱི་རྒན་རྒྱལ་པོ་དེ་ལས་འབྲས་ཀྱི་རྟེན་རེད་མ་གཏོགས་ལས་འབྲས་ཀྱི་རྒྱུ་མ་རེད། དགེ་མི་དགེའི་ལས་དེའི་འབྲས་བུ་འབྱིན་བྱེད་མ་རེད་ཟེར་བ་རེད། ད་དེ་ནས་ལས་འབྲས་ཀྱི་རྟེན་དང་ལས་འབྲས་ཀྱི་གཞི་གཉིས། ལས་འབྲས་ཀྱི་རྟེན་དང་ལས་འབྲས་ཀྱི་རྒྱུ་གི་རྣམ་དབྱེ་འདི་ཙམ་མི་བྱེད་པར་གཞན་ལུགས་ཉག་ཉོག་མང་པོ་སྐྱོར་བའི་ངལ་བ་བྱེད་པ་ནི་བློ་སྐྱོན་འབའ་ཞིག་ཀྱེ་མ་སུས་བཀོད་པའི། ཁྱེད་རང་དགག་པ་རྒྱག་པ་ལ་སུས་བསྐོ་བཞག་བྱས་བྱུང་ཟེར་བ་རེད་བ། འདི་རེད། ད་ང་ཚོས་ལབ་ཡོང་དུས་ག་ལ་ཁོ་རང་གི་བློ་སྐྱོན་ལ་ཕར་འགྲོ་དགོས་རེད་བ། སྤྱི་དོན་ནང་ལ་ད་ལྟ་དེར་རང་རེ་དངོས་པོ་བ་དག་གིས་ལས་འབྲས་ཀྱི་རྟེན་དུ་ཆུད་མི་ཟ་བ་ཐོབ་པ་ཞེས་སོགས་ཀྱི་དོན་དག་ཁྱོད་རང་ཧ་མ་གོ་བ་རེད། དོན་དག་རྟེན་ཞེས་པ་དེ་གཞི་ལ་འབྲེལ་དགོས་པའི་སྐབས་ཅིག་ཡོང་གི་རེད། རྟེན་ཞེས་པ་དེ་གཞི་ལ་འབྲེལ་བའི་སྐབས་ཡོང་གི་རེད་མ་གཏོགས། རྟེན་ཡོད་ཚད་ཐམས་ཅད་གཞི་ལ་འབྲེལ་དགོས་པའི་ཁྱབ་པ་དེ་ཁྱོད་རང་གི་བློ་སྐྱོན་འབའ་ཞིག་རེད་ཟེར་བ་རེད། ཁོ་གི་རྟེན་ཡིན་ན་གཞི་ཡིན་པའི་ཁྱབ་པ་ཁས་བླངས་སོང་རེད། བྱས་ཙང་ཀུན་མཁྱེན་གྱིས་ད་ལྟ་དེ་དབུ་མ་ལྟ་བའི་ཤན་འབྱེད་ནང་ལ་མགོ་མགོ་ལ་ད་རིང་མགོ་མགོ་ལ་ད་ལྟ་དེ་དཔེ་ཁྲིད་དེ་གི། རང་རེ་དངོས་པོ་བ་དག་གིས་ལས་འབྲས་ཀྱི་རྟེན་དུ་ཆུད་མི་ཟ་བ་དང་ཐོབ་པ་དང་ཟེར་ཡོད་རེད་བ། འདི་གི་དོན་དག་ཧ་མ་གོ། རྟེན་དེ་དོན་དག་ཧ་མ་གོ་ནས་ཁོ་གི་རྟེན་ཡིན་ན། དེ་ནས་གཞི་ཡིན་པའི་ཁྱབ་པ་ཁས་བླངས་སོང་བ་རེད། ང་ཚོ་དེ་འདྲ་མ་རེད། རྟེན་ཟེར་བ་དེ་གཞི་ལ་འབྲེལ་བ་ཡོང་གི་རེད། དེ་ནས་འབྲེལ་བྱེད་ལ་འབྲེལ་བ་ཡོང་གི་རེད། རྒྱུ་ལ་འབྲེལ་བ་ཡོང་གི་རེད། བྱས་ཙང་རྟེན་ཡིན་ན་གཞི་ལ་འབྲེལ་བའི་འབྲེལ་བ་རྒྱབ་དགོས་པའི་ཁྱབ་པ་ལྟ་བུ་དེ་ཁྱོད་རང་གི་བློ་སྐྱོན། དེ་ནས་ཁྲོན་པའི་སྦལ་པའི་གི་ད་དེ་ནས་རློམ་ཚོད་ནང་བཞིན་འབུ་ཚུགས་ཐོགས་པའི་སྐད་ཆ་ཡིན་ཟེར་གི་རེད། ད་ཡིན་དུས་དེ་ནས་རང་རེ་དངོས་པོ་སྨྲ་བ་དག་གིས་ལས་འབྲས་ཀྱི་རྟེན་དུ་ཟེར་བའི་རྟེན་དེ་ཁྱེད་རང་གིས་ཧ་མ་གོ་བ་བཞིན་དུ་དེ་ནས་གོ་རམས་བྱེད་པ་ལ་དགག་པ་རྒྱག་མཁན་དེ་ཁྱེད་རང་ལ་ད་བསྐོ་བཞག་སུས་བྱས་སོང་ཟེར་བ་རེད། ཧ་གོ་ནས་བསྐོ་བཞག་བྱས་ན་ཡག་པོ་རེད། ཁྱོད་ཧ་མ་གོ་ཞིག་བསྐོ་བཞག་བྱས་ཏེ་ཁྱེད་རང་ལ་སུས་བསྐོས་པ་ཡིན་ཟེར་གྱི་རེད་བ། ད་འོ་ན་ད་ལྟ་དེ་ང་རང་ཚོ་གི་ད་ལྟ་དེ་ག་སོ་རེད། རང་རེ་དངོས་པོ་སྨྲ་བ་དག་གིས་ལས་འབྲས་ཀྱི་རྟེན་དུ་ཆུད་མི་ཟ་བ་དང་། རྟེན་དེ་དོན་དག་ག་རེ་རེད་ཟེར་བ་ཡིན་ན། ད་འདི་ང་ཚོས་ཁྱོད་རང་ལ་ཤེས་དགོས་ཟེར་དགོས་རེད། ག་འདྲ་ཤེས་དགོས་རེད་ཟེར་ན། དབུ་མ་འཇུག་པའི་རང་འགྲེལ་གནས་སྐབས་སུ། ལས་རྣམས་འགགས་ནས་ཡུན་རིང་ལོན་ཡང་ལས་ཀྱི་འབྲས་བུ་དང་འབྲེལ་བ་ནི་ཞེས་གསུངས་པ་ལྟར་དུ། ལས་འབྲས་ཀྱི་འབྲེལ་བྱེད་ཀྱི་དོན་ཙམ་ལ་དགོངས་ནས་ཨ་ནི་ལས་འབྲས་ཀྱི་རྟེན་བྱེད། ལས་འབྲས་ཀྱི་རྟེན་ཞེས་གསུངས་པར་མ་གཏོགས་ཁོ་རང་གི་ཚོད་དཔག་རྟེན་ཡོད་ས་ཐམས་ཅད་གཞི་ལ་སྦྱར། དེ་ནས་རྟེན་ཡིན་ན་གཞི་ཡིན་པའི་ཁྱབ་པ་ལྟ་བུ་རྩ་ནས་མ་རེད་ཟེར་རྒྱུ་རེད། བྱས་ཙང་དེའི་ཁོ་རང་དོན་དག་མ་གོ་བ་རེད། བྱས་ཙང་ང་རང་ཚོ་ད་ལྟ་དེ་མགོ་ནས་འགྲེལ་ཡོང་དུས་གང་ལ། རང་རེ་དངོས་པོ་བ་དག་གིས་ལས་འབྲས་ཀྱི་རྟེན་དུ་ཟེར་རྟེན་དེ་འབྲེལ་བྱེད་ལ་འགྲོ་དགོས་རེད། འདི་ཁུངས་ག་བ་དེད་དགོས་རེད་ཟེར་ན། དབུ་མ་འཇུག་པའི་རང་འགྲེལ་ལ་དེད་འགྲོ། རང་འགྲེལ་གནས་སྐབས་སུ་ལས་རྣམས་འགགས་ནས་ཡུན་རིང་ལོན་ཡང་ལས་ཀྱི་འབྲས་བུ་དང་འབྲེལ་བའི། ལས་དང་འབྲས་བུ་དང་འབྲེལ་བ་ནི་ཟེར། འདི་ཚིག་དེ་གཞི་བཞག་དུས་ཨ་ནི་ལས་འབྲས་ཀྱི་འབྲེལ་བྱེད། ལས་འབྲས་ཀྱི་འབྲེལ་བྱེད་ཙམ་ལ་ལས་འབྲས་ཀྱི་རྟེན་ཟེར་ལབ་པ་རེད་མ་གཏོགས་རྟེན་ཡིན་ན་གཞི་ཡིན་པའི་ཁྱབ་པ་ཅིག་དེ་གསུངས་ཡོད་མ་རེད། བྱས་ཙང་དེ་བློ་སྐྱོན་འབའ་ཞིག་ཁོ་རང་ཡིན་ཟེར་རྒྱུ་རེད། དེ་ཡིན་དུས་ད་དེ་ང་ཚོ་དེ། ལས་འབྲས་ཀྱི་རྟེན་ཟེར་བ་དེ་ཡིན་ན་དེ་ནི་གཞི་ཡིན་པའི་ཁྱབ་པ་དེ་ཁྱོད་རང་གི་བློ་སྐྱོན་འབའ་ཞིག་ཡིན་ཟེར་བ་རེད། ང་རང་ཚོ་གི་ལས་འབྲས་ཀྱི་རྟེན་ཟེར་བའི་ལས་འབྲས་དེ། ལས་འབྲས་རྟེན་ཞེས་པའི་རྟེན་དེ་འབྲེལ་བྱེད་ཙམ་ལ་འབྲེལ་གྱི་ཡོད་རེད་ཟེར། བྱས་ཙང་སྔར་རྒོལ་གྱི་ལམ་དེ་མ་བླངས་ནས་ཨ་ནི་དགག་པའི་ཉི་མ་དེ་ཤར་སོང་བ་རེད། ད་འདིའི་འོག་ལ་མ་ལ། ལྡེབ་གྲངས་500ཐམ་པའི་550གི་ཡིག་ཕྲེང་22ནས་འགོ་ཚུགས་འདུག་བ། ཡང་། ཞིག་པ་དངོས་པོར་ཁས་ལེན་པ། ཆོས་འདི་པ་ལས་ཕྱི་རོལ་དུ་གྱུར་ན། ཁྱེད་རང་ལ་འཁོར་གསུམ་བསྙོན་དུ་མེད་པར་འོང་སྟེ། སྔར་རེད་མདའ་བ་ལ་དགག་པ་བརྗོད་པ་དྲན་པར་གྱིས་ཤིག་ད་གོ་རྒྱུ་ཅི་མེད་པ་རེད། ཞིག་པ་དངོས་པོར་ཁས་ལེན་པ། ཞིག་པ་དངོས་པོར་ཁས་ལེན་པ། ཆོས་འདི་པ་ལས་ཕྱི་རོལ་དུ་གྱུར་ན་ཁྱེད་རང་ལ་འཁོར་གསུམ་བསྙོན་དུ་མེད་པར་འོང་སྟེ། སྔར་རེད་མདའ་བ་ལ་དགག་པ་བརྗོད་པ་དྲན་པར་གྱིས་ཤིག་ཟེར་ཏེ་གོ་རྒྱུ་སྤུ་ཙམ་ཡོད་མ་རེད། ཁོས་ཟེར་འདི་གོ་ར་འདི་ང་ཚོ་ལྟ་བའི་ཤན་འབྱེད་ནི་འདི་རེད་བ། ཞིག་པ་དངོས་པོར་ཁས་ལེན་མཁན་དེ་ནང་པ་སངས་རྒྱས་པའི་གྲུབ་མཐའ་མ་རེད་ལབ་པ་རེད། འདི་ལབ་པའི་རྒྱུ་མཚན་གྱིས་འཁོར་གསུམ་བསྙོན་དུ་མེད་པ་ཡོང་གི་རེད། ག་རེ་ཟེར་ན་སྔས་མ་རེད་མདའ་བ་ལ་དགག་པ་བརྒྱབ་པ་དང་དྲན་པར་གྱིས་ཤིག་ཟེར་བ་རེད། དེ་གོ་རྒྱུ་ཅི་ཡོད་མ། རེད་མདའ་བ་ལ་དགག་པ་བརྒྱབ་པ་དེ་དྲན་ག་ཚོད་དྲན་ན་ཡང་། ཞིག་པ་དངོས་པོའི་སྐད་ཆ་ཟུར་ཙམ་ཡོད་མ་རེད། ཞིག་པ་དངོས་པོར་ཁས་ལེན་མཁན་ཅིག་ནང་པ་སངས་རྒྱས་པའི་སྔོན་དུ་དྲན་ཡང་ཡོད་མ་རེད། བྱས་ཙང་འདི་དོན་དག་མེད་པའི་སྐད་ཆ་རེད། དྲན་དགོས་ཡས་བར་མི་འདུག་ཟེར་རྒྱུ་རེད། ཁོ་གི་ཞིག་པ་དངོས་པོར་ཁས་ལེན་པ་ཆོས་འདི་པ་ལས་ཕྱི་རོལ་དུ་གྱུར་ན་ཟེར་ན་ང་རང་ཚོ་གི་དེ་རེད་བ། ཞིག་དངོས་ཁས་ལེན་ན་དེ་ནི་ནང་པ་སངས་རྒྱས་པ་མ་རེད་ཟེར་ནས་ཀུན་མཁྱེན་གསུངས་པ་རེད། དེ་འདི་ནས་གསུངས་ཐག་ཆོད་རེད་བ། ད་ལྟ་འདི། ད་ལྟ་རེ་གསུངས་པ་རེད། ཞིག་པ་དངོས་པོ་བ་ནི་ཆོས་འདི་པ་ལས་ཕྱི་རོལ་དུ་གྱུར་པ་མུ་སྟེགས་བྱེ་བྲག་པའི་གྲུབ་མཐའ་ཡིན་གྱི་གསུངས་པ་རེད། བྱས་ཙང་ཞིག་དངོས་ཁས་ལེན་ན་ནང་པའི་ལུགས་མ་རེད་གསུངས་པ་རེད། ད་འདི་ལ་འཁོར་གསུམ་ཡོང་དགོས་དོན་ཡོད་མ་རེད། ག་རེ་ཟེར་ན། རེད་མདའ་བ་ལ་དགག་པ་བརྗོད་པའི་དེ་ག་ཚོད་དྲན་ན་ཡང་འདི་ལ་འཁོར་གསུམ་ཡོང་ཡང་དགོས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཁོ་རང་། སེམས་རྣལ་དུ་མ་གནས་པ་འདྲ་བོ་རེད་མ་གཏོགས་རེད་མདའ་པ་མར་ཁྲིད་འོང་ནས་རེད་མདའ་པ་ལ་དགག་པ་བརྒྱབ་མར་ཁྲིད་ནས་གང་ཡང་ཕན་ཐོགས་ཡ་ཡོད་མ་རེད། ད་ཐལ་འགྱུར་འདི་བཏང་པ་རེད། ཁོས་འདི་ཐལ་འགྱུར་འདི་བཏང་པ་རེད། ཤེས་བྱའི་ཆོས་ཅན་ནི་བཞི་པོ་དངོས་པོ་ཁས་ལེན་པ་ཙམ་གྱིས་ཆོས་འདི་པ་ལས་ཕྱི་རོལ་དུ་གྱུར་པ་མ་ཡིན་པར་ཐལ། ཆོས་འདི་པ་ནང་ནས་རང་སྡེ་བྱེ་བྲག་སྨྲ་བས་ཀྱང་བཞི་པོ་དངོས་པོར་ཁས་བླངས་པའི་ཕྱིར་ཟེར་ཐལ་འགྱུར་འདི་བཏང་པ་རེད། ད་ང་ཚོ་ལ་རྟགས་མ་གྲུབ་ལེན་རྒྱུ་རེད། འདི་ག་ལ་རྟགས་མ་གྲུབ་ཟེར་རྒྱུ་རེད། བྱེ་བྲག་སྨྲ་བ་ལ་ཐུབ་ཚོད་འདི་འདྲ་བཏང་རྒྱུ་ཡོད་མ་རེད། བཞི་པོ་དངོས་པོ་ཁས་ལེན་མཁན་ཅིག་རེད་བ། དེ་རེད། བྱས་ཙང་འདི་ལ་རྟགས་མ་གྲུབ་ཟེར་རྒྱུ་རེད། ཁོ་གིས་ལབ་ཀྱི་རེད་བ། ཤེས་བྱ་ཆོས་ཅན་ནི་བཞི་པོ་དངོས་པོ་བ་ཁས་ལེན་པ་ཙམ་གྱིས་ཆོས་འདི་པ་ལས་ཕྱི་རོལ་དུ་གྱུར་པ་མ་ཡིན་པར་ཐལ། ཆོས་འདི་པའི་ནང་ནས་རང་སྡེ་བྱེ་བྲག་སྨྲ་བས་ཀྱང་བཞི་པོ་དངོས་པོར་ཁས་བླངས་པའི་ཕྱིར་ཟེར་བ་དེ་རེད། དེ་ཁས་བླངས་ཚུལ་ང་ཚོས་རྟགས་མ་གྲུབ་ལེན་འགྲིག་རྒྱུ་རེད། བྱས་ཙང་བྱེ་བྲག་སྨྲ་བ་གིས་གཞི་དངོས་བཤད་པའི་རྣམ་གཞག་ནམ་ཡང་ཡོད་མ་རེད། རྩ་བ་ནས་མ་བྱུང་བ་རེད། དེ་འདྲའི་གལ་སྲིད་བཞི་པོ་དངོས་པོ་ཁས་ལེན་གྱི་ཡོད་ན་ད་དེ་ནི་ལས་སླ་པོ་རེད་བ། དེ་ནི་གཞི་དངོས་ཁྱེར་ཡོང་དགོས་རེད། དེ་ནི་ཐོགས་པ་ཁག་པོ་དེ་ཁྱེར་དགོས་མ་རེད། ཆུ་མེ་སེལ་བའི་རྫས་དེ་ཁྱེར་དགོས་ཡ་ཡོད་མ་རེད། བྱས་ཙང་བཞི་པོ་དངོས་པོ་དེ་བཤད་དགོས་མེད་ཟེར་རྒྱུ་རེད། ལྷག་པར་དུ་རྗེ་རིན་པོ་ཆེ་འཇུག་ཁྲིད་དགོངས་པ་རབ་གསལ་གྱི་གནས་སྐབས་དུ་རོ། འཇུག་ཁྲིད་དགོངས་པ་རབ་གསལ་ཝཱ་ར་ཎ་སི་ནས་པར་བརྒྱབ་པའི་ལྡེབ་གྲངས་231ནང་འདི་འདུག་བ། དེའང་དངོས་པོ་རང་བཞིན་གྱིས་གྲུབ་པར་འདོད་པའི་ཕྱོགས་ལ་ཕྱོགས་ཐམས་ཅད་ལ་བཞི་པོ་དངོས་པོར་མི་རུང་ཟེར་གསུངས་པ་རེད། ཟེར་དུས་འདིའི་སྐབས་ལ་ཡང་ན་འདིའི་སྐབས་ལ་བྱེ་བྲག་སྨྲ་བ་རྗེ་རིན་པོ་ཆེ་བྱེ་བྲག་སྨྲ་བ་རྗེ་རིན་པོ་ཆེ་བརྗེད་པ་ཡིན་གྱི་རེད། དེ་མ་གཏོགས། དེ་ནས་དངོས་པོ་སྨྲ་བའི་ལུགས་ལ་དངོས་པོ་སྨྲ་བ་ལ་གཞི་དངོས་རྩ་ནས་བཤད་རུང་གི་མ་རེད་ཟེར་རྗེ་རིན་པོ་ཆེ་མངོན་སུམ་དུ་གསུངས་པ་རེད། འདི་ཁོ་རང་གིས་དྲན་པར་གྱིས་ཤིག་ཟེར་རྒྱུ་རེད། འཁོར་གསུམ་དངོས་འགལ་དུ། ཁྱོད་རང་ལ་འཁོར་གསུམ་བསྙོན་དུ་མེད་པ་འོང་སྟེ་ཟེར་ཏེ་ད་འདིའི་སྐབས་སུ་ཁོ་རང་ལ་ཕྱིན་སོང་བ་རེད། ཁྱོད་རང་ལ་འཁོར་གསུམ་བསྙོན་དུ་མེད་པར་འོང་སྟེ། དེ་ནས་འཇུག་ཁྲིད་དགོངས་པ་རབ་གསལ་ནས་ཝཱ་ར་ཎ་སི་ནས་པར་བརྒྱབ་པའི་ལྡེབ་གྲངས་231ལས། དེའང་དངོས་པོ་རང་བཞིན་གྲུབ་པར་འདོད་པའི་ཕྱོགས་ཐམས་ཅད་ལ་བཞི་པོ་དངོས་པོར་མི་རུང་ལ་ཞེས་གསུངས་པ་དེ་དྲན་པར་གྱིས་ཤིག་ཟེར། དྲན་ན་བསྙོན་དུ་མེད་པའི་འཁོར་གསུམ་ཡོང་གི་རེད། ཨོ་དེ་རེད་བ། བྱས་ཙང་འདིའི་སྐབས་སུ་དངོས་པོ་རང་བཞིན་གྱིས་གྲུབ་པར་འདོད་པའི་ཕྱོགས་ཐམས་ཅད་ལ་བཞི་པོ་དངོས་པོར་མི་རུང་ཟེར་བའི་སྐབས་སུ་དེ་ནས་ད། དེ་ནས་མདོ་སྡེ་པ་ཡོད་རྒྱུ་བྱས། དེ་ནས་སེམས་ཙམ་པ་ཡོད་རྒྱུ་བྱས། མུ་སྟེགས་པ་ཡོད་རྒྱུ་བྱས། ཡོད་རྒྱུ་བྱས། དེ་ནས་ཡོད་རྒྱུ་བྱས་པ་རེད། བྱེ་བྲག་སྨྲ་བ་དེ་བརྗེད་ནས་ལབ་སོང་བ་ཡིན་ན་ནི་གང་ཞིག་མ་གཏོགས་འདིའི་སྐབས་ལ་བྱེ་བྲག་སྨྲ་བ་བརྗེད་མེད་པ་འདིའི་སྐབས་ལ་ཡོད་ན་དེ་འཁོར་གསུམ་བསྙོན་དུ་མེད་པར་གྲུབ་སོང་བ་རེད། བྱེ་བྲག་སྨྲ་བ་བརྗེད་སོང་བ་ཡིན་ན་ནི་ཁོ་རྗེ་རིན་པོ་ཆེ་ལ་དེ་ནས་དབུ་འཕང་བསྟོད་རྒྱུའི་ཚབ་ལ་རྗེ་རིན་པོ་ཆེ་ཞབས་ནས་མར་འཐེན་འགྲོ་དགོས་ཡོད་རེད། བྱས་ཙང་དེའི་གོང་དུ་ཁོ་རང་ཅིག་འདུག་ཕར་བསླབ་གསུམ་བྲལ་བའི་དབུ་འཕང་བསྟོད་ཟེར་དེ་དེ་ཆགས་ཀྱི་མ་རེད་བ། དེ་རེད། དེ་ནས་ཡང་ད་ལྟ་དེ་དེར་བ། གནམ་ལྕགས་འཁོར་ལོའི་ལྡེབ་གྲངས་551གི་ཕྲེང་བཞི་པ་ནས་འགོ་བཙུགས་ཀྱི་འདུག་བ། ད་ད་གིན་དེ་འཕྲོ་རེད། དེར་ཐལ་ད་དེ་རེད། བྱེ་བྲག་སྨྲ་དེ་རེད་བ། ད་གིན་ཐལ་འགྱུར་དེ་མཇུག་རེད། ཆོས་འདི་པའི་ནང་ནས་རང་སྡེ་བྱེ་བྲག་སྨྲ་བས་ཀྱང་བཞི་པོ་དངོས་པོར་ཁས་བླངས་པར་ཐལ་ཟེར་གྱི་རེད་བ། དེ་རྟགས་འགྲུབ་ཀྱི་ཡོད་རེད། ཁས་ལེན་པའི་ཕྱིར། དེར་ཐལ། དེས་དུས་གསུམ་དངོས་པོར་ཁས་བླངས་པའི་ཕྱིར། ཆོས་མངོན་པའི་བརྡ་ཙམ་མ་གོ་བར་སྣང་ངོ་ཟེར་འདི་རེད། དེར་ཐལ་ཟེར་ན་ད་དེར་ཐལ་ཟེར་ན་ཆོས་འདི་པའི་ནང་ནས་རང་སྡེ་བྱེ་བྲག་སྨྲ་བས་ཀྱང་བཞི་པོ་དངོས་པོ་ཁས་བླངས་པ་དེར་ཐལ། དེས་དུས་གསུམ་དངོས་པོར་ཁས་བླངས་པའི་ཕྱིར་ཟེར་བ་རེད། ཆོས་མངོན་པའི་བརྡ་ཙམ་ཡང་མ་ཐོས་པར་སྣང་ངོ་ཟེར་ན་མ་ཁྱབ་པའི་ལན་རེད། བྱེ་བྲག་སྨྲ་བས་དུས་གསུམ་དངོས་པོར་ཁས་བླངས་ན་བྱེ་བྲག་སྨྲ་བས་གཞི་དངོས་ཁས་ལེན་པའི་ཁྱབ་པ་ཡོད་མ་རེད། བྱས་ཙང་ངོ་མ་ཆོས་མངོན་པའི་བརྡ་མ་གོ་བ་དེ་རེད་འདུག་རེད། ཆོས་མངོན་པའི་བརྡ་མ་གོ་ཁྱོད་རང་ཡིན་ཟེར་རྒྱུ་རེད། ག་རེ་ཟེར་ན་འདི་མ་ཁྱབ་པ་རེད། བྱེ་བྲག་སྨྲ་བས་དུས་གསུམ་དངོས་པོར་ཁས་བླངས་པ་རེད། བྱེ་བྲག་སྨྲ་བས་དུས་གསུམ་དངོས་པོར་ཁས་ལེན་དགོས་ཡོད་ན། ད་ཁོས་ཁྱབ་པ་ཁས་བླངས་སོང་ར། དུས་གསུམ་དངོས་པོར་ཁས་ལེན་ན། དེ་བྱེ་བྲག་སྨྲ་བ་དེས་དུས་གསུམ་དངོས་པོར་ཁས་ལེན་ན་དེ་ནས་ག་སོ་རེད། བྱེ་བྲག་སྨྲ་བས་གཞི་དངོས་ཁས་ལེན་པའི་ཁྱབ་པ་ཁས་བླངས་སོང་ར། ཁྱབ་པ་རྩ་ནས་ཡོང་གི་མ་རེད་ཟེར་ཡོད་རེད། བྱས་ཙང་ཐལ་འགྱུར་དེ་ལ་མ་ཁྱབ་པ་སྤྲད་རྒྱུ་རེད། གལ་སྲིད་བྱེ་བྲག་སྨྲ་བའི་ལུགས་ལ་བཞི་པོ་དངོས་པོ་ཡོད་པ་ཡིན་ན་དེ་ནི། བཞི་པོ་དངོས་པོ། བྱེ་བྲག་སྨྲ་བའི་ལུགས་ལ་བཞི་པོ་དངོས་པོ་ཡོད་ཅེས་ཁས་བླངས་པ་ཡིན་ཞེ་ན་དེ་ནི་ཆོས་མངོན་པའི་བརྡ་མ་གོ་བ་ཁོ་རང་ཆགས་འགྲོ་གི་རེད། དེ་རེད་བ། དེ་ད་དེའི་འོག་ལ་མ་དེ་ནི་ཡང་གོ་ལན་གནམ་ལྕགས་འཁོར་ལོ་551གི་ཕྲེང་ལྔ་པ་ལྔ་པའི་ཕྱེད་ནས་10པའི་བར་དུ་འདི་བྱུང་བ་རེད་བ། དེ་རེད། མདོར་ན་551གི་ཕྲེང་ལྔ་པ་ནས་འགོ་བཙུགས་ཡོད་རེད་བ། གཞན་བློ་ལ་སྐྱོན་གཙོ་བོར་ཞུགས་པ་ཁྱོད་ཀྱི་རྣམ་རྟོག་ལས། རྣམ་རྟོག་ལ་བཞི་པོ་དངོས་པོ་ཡིན་པར་ཀླུ་སྒྲུབ་དང་ཟླ་གྲགས་ཀྱིས་མ་ཤེས་པར་རྗེ་བླ་མའི་གྲུབ་མཐའ་ལ་གསར་དུ་ཁས་སྐྱེད་བྱས་ནས་བཞག་སྙམ་དུ་སྡང་ཞུགས་བྱས་པའི་ལུགས་སུ་སྣང་བ་དྲན་པ་རྣལ་དུ་ཕབ་ལ་ལྟོས་ཤིག། རྩ་ཤེར། མྱ་ངན་འདས་པ་འདུས་མ་བྱས། དངོས་ཏུ་དངོས་མེད་འདུས་བྱས་ཞེས་གསུངས་པའི་དངོས་མེད་འདུས་བྱས་ཞེས་པའི་དངོས་མེད་དེ་གང་ལ་ཟེར། དེ་ནས་འབྲུ་གནོན་དགོས་སོ་ཟེར་བྱས་པ་རེད། ད་ཁོས་ག་ལབ་པ་རེད་ཟེར་ན། ཞེན་བློ་ལ་སྐྱོན་གཙོ་བོར་ཞུགས་པ་ཁྱོད་ཀྱི་རྣམ་རྟོག་ལ་ཟེར་ན། དེ་ནས་མི་གཞན་དག་ལ་སྐྱོན་རྐྱང་རྐྱང་འདུག་བསམ་མཁན་ཁྱེད་རང་གི་རྣམ་རྟོག་ལ། ཞིག་པོ་དངོས་པོ་ཟེར་མཁན་དེ་ཀླུ་སྒྲུབ་དང་ཟླ་གྲགས་ཀྱིས་རྩ་ནས་མ་གསུངས། རྗེ་རིན་པོ་ཆེ་གིས་ཁོ་རང་དེ་ནས་དཔེ་མཁས་པ་ཞེ་པོ་ཅིག་བཟོ་ཡའི་ཆེད་དུ་གསུངས་བཞག་བསམ་པ་ལྟ་བུའི། དེ་ནས་གཞན་ལ་སྡང་ཤུགས་ཆེན་པོ་ཡོད་མཁན་ཁྱོད་རང་གི་བསམ་བློ་ལ་འཁོར་བཞག་ཟེར་བ་རེད། ད་དེ་འདྲའི་འཁོར་བ་ཡིན་དུས་དེ་ད་དྲན་པ་རྣལ་དུ་ཞོག་ལ། དེ་ནས་རྩ་བ་ཤེས་རབ་གཞུང་དེ་ལྟོས་ཤིག་ཟེར་བ་རེད། རྩ་བ་ཤེས་རབ་གཞུང་ནང་ལ་གལ་སྲིད་གཞི་དངོས་ཀླུ་སྒྲུབ་ཀྱིས་གསུངས་མེད་ན། རྩ་བ་ཤེས་རབ་ནང་ལ་མྱ་ངན་འདས་པ་འདུས་མ་བྱས། དངོས་དང་དངོས་མེད་འདུས་བྱས་ཡིན། ཞེས་གསུངས་པའི་དངོས་མེད་འདུས་བྱས་ཟེར་བ་དེ། དེ་ནི་དངོས་མེད་དེ་གང་ལ་ཟེར་དགོས། འདི་ལ་འབྲུ་གནོན་བྱེད་དང་ཟེར། འདི་ལ་འབྲུ་གནོན་བྱེད་མ་ཐུབ་གང་ཡང་ཡོད་མ་རེད། ག་རེ་ཟེར་ན། འདིའི་དོན་དག་འདི་ག་རེ་ཟེར་བ་ཟེར། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དེ་བྱེ་བྲག་སྨྲ་བས་མྱ་ངན་ལས་འདས་པ་སོ་སོར་བརྟགས་འགོག་དེ་རང་གི་ངོ་བོ་རྫས་སུ་ཡོད་པའི་དངོས་པོ་ཞིག་ཏུ་ཁས་ལེན་གྱི་རེད། དངོས་པོ་རེད་ཁས་བླངས། དེ་ལ་དངོས་དང་ཟེར་བྱུང་བ་རེད། དངོས་དང་བྱུང་བ་རེད། དེ་ནས། དེ་ག་སོགས་དེ་ལ་འདི་རེད། དེ་དངོས་པོ་ཡིན་ཟེར་ཁས་བླངས་པ་རེད། སྤང་བྱ་སྔར་ཡོད་པ་གཉེན་པོ་བཅོམ་པ་ལས་བྱུང་བ་སྤང་བྱའི་དངོས་པོ་མེད་པ་ཡང་ཡིན་ཟེར་བྱུང་བ་རེད། ད་བྱས་ཙང་དེ་ཡིན་དུས་བ་ལ་དངོས་དང་དངོས་མེད། དངོས་དང་དངོས་མེད་སྐད་ཆ་བྱུང་བ་རེད། དངོས་ཡིན་ཞེས་ཁས་བླངས་པ་རེད་བ། དེ་མ་རེད། དེ་རེད་བ། ག་ས་དེ། བྱེ་བྲག་སྨྲ་བས་འདི་ཁས་ལེན་པ་རེད་བ། ད་ལྟ་བྱུང་མ་སོང་། བྱེ་བྲག་སྨྲ་བས་ཀྱི། མྱ་ངན་ལས་འདས་པ་སོ་སོར་བརྟགས་པས་འགོག་པ་དེ་རང་གི་ངོ་བོ་རྫས་སུ་ཡོད་པར་ཁས་བླངས། དངོས་པོ་ཡང་ཡིན་ཁས་བླངས་པ་རེད། ད་མྱང་འདས་སོ་སོར་བརྟགས་ཏེ་དངོས་པོ་ཡིན་པར་ཁས་བླངས་པ་རེད། ག་ས་རྫས་སུ་གྲུབ་པའི་དངོས་པོ་ཡིན་དུས། སྤང་བྱ་སྔར་ཡོད་གཉེན་པོས་བཅོམ་པ་ལས་བྱུང་བའི་སྤང་བྱའི་དངོས་པོ་མེད་པ་ཡིན་ཟེར་ཁས་བླངས་པ་ལ། ཨ་ནི་ཀླུ་སྒྲུབ་ཀྱིས་དེ་འདྲས་མ་རེད་ཟེར་བ་རེད། དེ་ལྟ་བུའི་དངོས་པོ་དེ། དེ་ལྟ་བུའི་དངོས་པོ་དང་དངོས་མེད་གཉིས་ཀ། ད་ལྟ་ཁྱེད་རང་གིས་བཤད་རྒྱུ་དེ་ལྟ་བུའི་དངོས་པོ་དང་དངོས་མེད་གཉིས་ཀ་རྒྱུ་རྐྱེན་ལ་ལྟོས་པའི་འདུས་བྱས་སུ་འདོད་དགོས་རེད་ཟེར་བ་རེད། མྱ་ངན་ལས་འདས་པ་དེ་འདུས་མ་བྱས་རེད་འདུག་བ་རེད། བྱས་ཙང་དེ་ཡིན་དུས་ག་ལ་སྐད་ཆ་དེ་འདྲ་བཤད་མི་རུང་ཟེར་བ་རེད་བ། བྱས་དེ་རེད། ཅིག་འབྲུ་འགྲེལ་འདུག་ཀྱང་འདི་རེད་ཟེར་བ་རེད། ད་དངོས་དང་དངོས་མེད་འདུས་བྱས་ཡིན་ཟེར། དངོས་མེད་འདུས་བྱས་ཟེར། གཞི་དངོས་བསྟན་ཟེར་ན་དེ་གཞི་དངོས་དངོས་པོ་དངོས་མེད་ཁས་ལེན་དགོས་མ་གཏོགས། དེ་གཞི་དངོས་དངོས་མེད་ཡིན་གསུངས་འདུག་མ་གཏོགས། དེ་ནས་གཞི་དངོས་དངོས་པོ་ཡིན་ཟེར་སྐད་ཆ་ཟུར་ཡང་ཡོད་མ་རེད། ད་འདི་དཔེ་ཧམ་ཚོད་འདྲ་པོ་རེད་བ། དངོས་དང་དངོས་མེད་འདུས་བྱས་ཡིན་ཟེར་ན་དངོས་མེད་འདུས་བྱས་ཟེར་བ་དེ་ག་རེ་ལ་ཟེར་གི་རེད་ཟེར་བ་རེད། དངོས་མེད་འདུས་བྱས་ཟེར་བ་དེ་གི་དེ་གཞི་དངོས་བསྟན་པ་ཡིན་ན། གཞི་དངོས་དངོས་མེད་དུ་བསྟན་པ་འདུག་མ་གཏོགས་གཞི་དངོས་དངོས་པོར་བསྟན་མི་འདུག་ཟེར་རྒྱུ་རེད། བྱས་ཙང་དེ་ཡིན་དུས་ག་ན་འདི་གཞི་དངོས་བསྟན་པའི་གོ་མི་ཆོད་ཟེར་རྒྱུ་རེད། བྱས་ཙང་དེ་ཡིན་དུས་ག་རེ་ག་ཡིན་ནས་ད་དེ་ཞིག་པ་དངོས་པོ་དེ། ད་འཇུག་འགྲེལ་དགོངས་པ་རབ་གསལ་ལྟ་བུའི་བཟོ་གྲྭ་ནས་གསར་དུ་བྱུང་བ་ཞིག་རེད་མ་གཏོགས་པའི་ཀླུ་སྒྲུབ་ཀྱི་གཞུང་ནས་ཐོན་ཡག་པར་ཡོད་མ་རེད། ད་དེའི་འོག་ནས་མ། ལྡེབ་གྲངས་551གི་ཕྲེང་10པ་ནས། 10པའི་ཕྱེད་ཀ་ནས། དེ་ནས་ལྡེབ་གྲངས་552ཀྱི་ཕྲེང་དང་པོའི་བར་དུ་ཡིག་ཚོགས་ཅིག་བྱུང་བ་རེད། དེ་ནས་ཡིག་ཚོགས་དེ་ད་ག་རེ་རེད་ཟེར་ན། རྗེ་རིན་པོ་ཆེ་གི་ཞིག་པ་དངོས་པོ་བཞག་སྟངས། རྗེ་རིན་པོ་ཆེ་གཞི་དངོས་ཀྱི་གྲུབ་མཐའ་སྐོར་ཡང་ནས་ཡང་དུ་བསྐྱར་སོང་བ་རེད། དེ་བསྐྱར་སོང་བ་ཡིན་དུས་འདི་དེ་ནས་གོ་རམས་པའི་གི་སུན་འབྱིན་བརྗོད་པའི་དགག་ལན་རེད་ཡོད་མ་རེད། ཁོ་རང་གི་གྲུབ་མཐའ་སྐྱེས་པ་རེད། ཁོ་རང་གི་དམ་བཅའ་སྐྱོར་བ་རེད། བྱས་ཙང་འདི་དམ་བཅའ་སྐྱོར་བ་ཡིན་དུས་དམ་བཅའ་དེ་གཞི་དངོས་ཁོ་རང་ལ་དགག་པ་བརྒྱབ་པའི་སྐབས་ཡིན་དུས་གང་ལ། གཞི་དངོས་ལ་དགག་པ་བརྒྱབ་པའི་སྐབས་སུ་གཞི་དངོས་ཀྱི་དམ་བཅའ་མང་པོ་སྐྱོར་བྱས་པ་ཡིན་ན་གོ་ཆོད་ཀྱི་ཡོད་མ་རེད། དེ་ལ་ང་ཚོས་ལན་སྤྲད་དགོས་ཀྱི་མ་རེད། བྱས་ཙང་དེ་རེད་བ། གོ་ལན་དེ་རེད་བ། གནམ་ལྕགས་འཁོར་ལོ་ལྡེབ་གྲངས་551གི་ཕྲེང་10པ་ནས་བཟུང་ནས་ལྡེབ་གྲངས་552ཀྱི་ཕྲེང་དང་པོའི་བར་གྱི་ཨ་ནི་ཡིག་ཚོགས་མང་པོ་བྱུང་བ་དེ། རྗེ་རིན་པོ་ཆེའི་ལུགས་ལ་ཞིག་པ་དངོས་པོ་འདི་འདྲ་ཅིག་ཟེར་གྱི་རེད་ཟེར་བའི་གྲུབ་མཐའི་དམ་བཅའ་དེ་ཡང་ནས་ཡང་དུ་བསྐྱར་བ་རེད། འདི་གིས་དེ་ནས་གོ་རམས་པའི་གི་རྟགས་གསལ་གྱི་ལན་འགྲོ་གི་མ་རེད། བྱས་ཙང་དེ་དགག་ལན་གྱི་གོ་ཆོད་ཀྱི་མ་རེད། དགག་ལན་མ་ཡིན་དུས་དེ་ལ་ང་ཚོ་ལན་ཅིག་སྤྲད་དགོས་ཀྱི་མ་རེད་བ། དེ་རེད། དེ་ནས་དེ་རེད་ག་སོ་རེད། ཡང་ད་ལྟ་དེ་གནམ་ལྕགས་འཁོར་ལོ་གི་ལྡེབ་གྲངས་552ཀྱི་ཕྲེང་གཉིས་པ་གཉིས་པའི་ཕྱེད་ཀ་ནས་བཟུང་ནས་12ཀྱི་ཕྲེང་12ཀྱི་ཕྱེད་ཀ་བར་དུ་ཡང་ཡིག་ཚོགས་མང་པོ་བྱུང་བ་རེད། འདི་ནང་ལ་བརྗོད་བྱ་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན། ད་གང་ཞིག་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཕྱིར་ཟེར། རིགས་པ་ཁ་སྤོ་བཞག་པ་ཡིན་ན་གཞི་དངོས་བཀག་ཐུབ་ཀྱི་འདུག་ཟེར་བའི་སྐད་ཆ་དེར་དེ་ལ་དེ་གི་ལན་རེད། དེ་རེད། ཁོས་ཟེར་གྱི་ཡོད་རེད། གང་ཞིག་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་གཞི་དངོས་མེད་ཀྱང་དེ་ནས་འདི་ནུས་ཕྱིར་ཟེར་བ་དེ་དེ་འདྲའི་གི་དེ་ནས་དགག་པ་བརྒྱབ་པ་ཡིན་ན་ཁྱོད་རང་གི་ཀླུ་སྒྲུབ་བཀག་པ་རེད། དེ་ནས་ཟླ་གྲགས་བཀག་པ་ཆགས་ཀྱི་རེད་ཟེར་གྱི་རེད། དེ་ཆགས་ཀྱི་མ་རེད་ཟེར་རྒྱུ་རེད། ག་རེ་ཟེར་ན། འདི་ཆགས་པ་རེད་ཟེར་དེ་ཁོ་རང་གི་ད་འདོད་པ་རེད་བ། བསམ་ཚུལ་རེད། རྩ་ནས་ཆགས་ཀྱི་མ་རེད། རྒྱུ་མཚན་གྱིས་ལ་བསམ་བློ་བཏང་དགོས་རེད་བ། བྱས་ཙང་དེ་ཡིན་དུས་ང་རང་ཚོ་ལན་སྤྲད་དུས། གང་ཕྱིར་རང་བཞིན་གྱིས་བདེན་མི་འགག་པ། དེ་ཕྱིར་དེ་ནི་གཞི་དངོས་མེད་ཀྱང་འདི་ནུས་ཕྱིར་ཞེས་པའི་འདོན་པ་ཁ་བསྒྱུར་ནས་གཞི་དངོས་འགག་པ་ལ་ཟླ་གྲགས་འགག་པ་དང་ཀླུ་སྒྲུབ་འགག་པར་གྱུར་གྱི་ཡོད་པ་ཡིན་ན། དེ་ནི་སྒྲ་རྟག་པ་བཀག་ན་ཆོས་གྲགས་བཀག་པ་ཆགས་འགྲོ་གི་རེད་ཟེར། འོ་ན་དེ་ནི་སྒྲ་རྟག་པ་བཀག་པ། སྒྲ་རྟག་པ་བཀག་པ་ལ་ཆོས་གྲགས་བཀག་པར་གྱུར་པ་དང་། དེ་ནི་གཞི་དངོས་བཀག་པ་ལ་ཟླ་གྲགས་བཀག་པར་གྱུར་པའི་ཕྱིར། ཧམ་པའི་སྐད་ཆ་རེད་འདུག་བ། ད་འདི་ཧམ་པའི་སྐད་ཆ་མེད་ན་གཞན་ག་རེ་ཡོད་རེད། ནོར་འཁྲུལ་བྱས་ཚར་བ་དེ་དགག་པ་བརྒྱབ་པ་ཡིན་ན། དེ་ནས་ག་སུ་རེད། དེ་རེད་བ། ག་སུ་དགེ་སློང་རྣམས་ཀྱིས་ཕྱི་དྲོའི་ཁ་ཟས་ཟས་ཟ། དགེ་སློང་རྣམས་ཀྱིས་ཕྱི་དྲོའི་ཁ་ཟས་ཟས་ཟ་བའི་སྐབས་སུ། དགེ་སློང་དེ་ནས་བསླབ་པ་དང་ལྡན་པ་ཅིག་གིས་ཁྱེད་རྣམས་ཁ་ཟས་ཟ་ན་འགྲིག་གི་མི་འདུག་ཟེར་ནས་བཀའ་བཀྱོན་བཏང་ན་ཤཱཀྱ་ཐུབ་པ་ལ་བཀའ་སློབ་བཏང་བ་གཅིག་པ་ཆགས་འགྲོ་གི་རེད། ག་རེ་ཟེར་ན། ནོར་འཁྲུལ་བྱས་པ་ལ་སྐྱོན་བསྲང་བྱས་པ་དེ། དེ་ནི་ག་སུ་རེད། བཀའ་བཀྱོན་བཏང་སྟེ་དགག་པ་ཆགས་འགྲོ་གི་ཡོད་ན། དེ་དགེ་སློང་འདི་གིས་ཤཱཀྱ་ཐུབ་པ་ལ་དེ་ནི་དེ་བཀའ་བཀྱོན་བཏང་དེ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་མ་རེད། འདིའི་སྐབས་སུ་ཟླ་གྲགས་ཀྱི་དགག་པ་ཆགས་ཀྱི་མ་རེད། ཟླ་གྲགས་ལ་ཁས་ལེན་ཡོད་མ་རེད། དཔེར་ན་སྒྲ་རྟག་པ་བཀག་ན་ཆོས་གྲགས་བཀག་པ་ཆགས་ཀྱི་མ་རེད། ཆོས་གྲགས་ལ་ཁས་ལེན་ཡོད་མ་རེད། དཔེ་དེ་བཞིན་དུ་རེད་བ། ཁོ་གིས་ཟེར་གི་རེད་བ། ད་ལྟ་འདི་གང་ཕྱིར་གང་ད་འདི་ལབ་ཡ་མེད་པའི་སྐད་ཆ་རེད་བ། ད་འདི་ལབ་ཡ་མེད་པའི་ཚིག་ཁོ་རང་གིས་ད་ལྟ་གཞི་དངོས་མེད་ཀྱང་ལས་ལས་འབྲས་བུ་འབྱུང་བར་ཐལ། ལས་རང་བཞིན་གྱིས་མི་འགག་པའི་ཕྱིར་ཟེར་བའི་ཐལ་འགྱུར་དེ་ལ་ལན་མེད་པ་རེད། ཐལ་འགྱུར་འདི་འདྲ་བཏང་ན་ཟླ་བ་གྲགས་པ་ལ་དགག་པ་བརྒྱབ་པ་ཆགས་འགྲོ་གི་རེད་ཟེར་གི་རེད། དེ་ཆགས་ཀྱི་མ་རེད། དེ་འདྲ་ཆགས་ཀྱི་ཡོད་པ་ཡིན་ན་སྒྲ་རྟག་པ་བཀག་ན་ཡང་ཆོས་གྲགས་བཀག་པ་ཆགས་འགྲོ་གི་རེད་ཟེར་གི་རེད། དེ་ནས་གལ་སྲིད་ད་ཞིག་པ་དངོས་པོ་ཅིག་ཡོད་ཐག་ཆོད་ཡོད་པ་ཡིན་ན། གང་ཕྱིར་རང་བཞིན་གྱིས་བདེན་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཕྱིར་ཞེས་པའི་རྩ་བ་དང་རང་འགྲེལ་གྱི་གནས་སྐབས་སུ་ཚིག་ཟུར་ཙམ་ཅིག་འདོན་དགོས་རེད་བ། ཚིག་ཟུར་ཙམ་ཅིག་ཁྲིད་རྒྱུ་མ་རག་པ་རེད། ཚང་མ་ཕྱི་ལོགས་ནས་ཁྱེར་ཡོང་དགོས་རེད་བ། དེའི་སྐབས་ལ་ཚིག་ཟུར་ཙམ་ཅིག་ཡོད་པ་ཡིན་ན་ཨོ་ཟེར་བ། ཚིག་ཟུར་ཙམ་ཅིག་ཁྲིད་རྒྱུ་མ་རག་པ་རེད། ཕྱི་ལོགས་ནས་ཁྲིད་ཡོང་དགོས་རེད། འདི་གཞི་དངོས་ཏན་ཏན་དེ་ལ་མེད་པའི་སྒྲུབ་བྱེད་གསལ་པོ་ཡིན་ས་རེད། བྱས་ཙང་དེ་ཡིན་དུས་གོ་ན། གང་ཕྱིར་རང་བཞིན་གྱིས་བདེན་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཕྱིར་ཞེས་པའི་རྩ་བ་དང་། རང་འགྲེལ་འདི་དང་འབྲེལ་ཡོད་ཚིགས་བཅད་གསུམ་བཞི་ཞིག་མཉམ་དུ་བསྡེབས་ནས་མར་འགྲོ་དགོས། འདི་ཚང་མའི་སྐབས་སུ་གཞི་དངོས་ཡོད་པའི་ཨ་ནི་ཚིག་གི་ཟུར་ཙམ་ཅིག་བསྟན་རྒྱུ་མེད་པ་རེད། ཏན་ཏན་གཞི་དངོས་མེད་པ་རེད་ཟེར་རྒྱུ་རེད། ད་འདིའི་སྐབས་ལ་ཁོས་འདི་ཟེར་དགོས་རེད། དེ་ནས་རོང་སྟོན་གྱིས་དེ་ནས་ཟླ་གྲགས་བཀག་བཞག་ཟེར་ཧ་ལས་ལས་བྱེད་དགོས་རེད། འོ་ན་དེ་ནས་ལེགས་ལྡན་འབྱེད་ཀྱིས་དེ་ནས་སངས་རྒྱས་བསྐྱངས་བཀག་ནས་ཧ་ལས་ལས་བྱེད་དགོས་རེད་བ། ག་རེ་བྱས་ཧ་མ་ལས་པ་རེད། ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་བཀག་དུས་ག་རེ་བྱས་ཧ་མ་ལས་པ་རེད། འོ་དེ་དག་ཧ་ལས་ཀྱི་མ་རེད། ལེགས་ལྡན་འབྱེད་ཁོ་རང་རང་རྒྱུད་པ་རེད་ཟེར་ན། དེ་འདི་ཡང་ཧ་ལས་ཡོད་མ་རེད། རོང་སྟོན་ཁོ་རང་རང་རྒྱུད་པ་རེད་དེ་བ་རེད། རང་རྒྱུད་པའི་ཐལ་འགྱུར་བའི་སྟེང་དུ་རྟགས་གསལ་བཏང་ཆོག་གི་རེད། དཔེར་ན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ཀྱང་རྟགས་གསལ་བཏང་བ་བཞིན་དུ། དེ་ནས་རོང་སྟོན་ཁོ་རང་རྒྱུད་པ་ཡིན་དུས་ཟླ་གྲགས་ཀྱི་སྟེང་ཐལ་འགྱུར་བཏང་ཆོག་གི་རེད། བྱས་ཙང་རོང་སྟོན་ཟེར་མཁན་དེ་གང་ཟག་དེ་ནས་གྲུབ་མཐའ་ག་བ་ལ་གནས་ཀྱི་ཡོད་མེད་རྩ་ནས་རྩད་མ་ཆོད་པ་ལ་དགག་པའི་ཉི་མ་ཤར་རྒྱུ་དེ་མ་བྱུང་ཚར་རེད། བྱས་ཙང་དེ་ཡིན་དུས་འདིའི་སྐབས་ལ་ལན་དེ་ཚོ་དེ་ནས་ག་ཚོད་གོ་ལན་ད་ལྟ་དེ་ཡོང་བ་དེ་ཚོ་ཐམས་ཅད་ད་ག་རེ་ཟེར་རེད། བསམ་བློ་བཏང་ནས་དགག་བཞག་པ་ཅིག་དང་བསམ་བློ་བཏང་ནས་བྲིས་བཞག་པ་ཅིག་འདྲ་བོ་རྩ་ནས་ཡོད་མ་རེད། བྱས་ཙང་འདི་ཚོ་ལ་ད་དུང་ཞིབ་དཔྱད་བྱས་ནས་ལྟ་ཡ་དེ་གལ་ཆེན་པོ་རེད། དེ་ནས་ཁ་སང་གཅིག་ཕྱིན་སོང་། དེ་ནས་ང་ཚོ་དེ་གཅིག་ཕྱིན་སོང་། དེའི་སྐོར་ལ་ཡང་བསྐྱར་ཞིབ་དཔྱད་བྱས་ན། དཔེར་ན་ཁོ་གི་འདི་རེད་བ། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་དེ་ད་དེ་བསམ་བློ་བཞག་བཞག་ན་འགྲིག་གི་རེད། ག་སོ་རེད་དེ། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་འགྲེལ་བ་རྒྱག་གི་འདུག་བ། ག་སོ་རེད་དེ། ལུང་འགྲེལ་དེ་ལ། ཡོད་མིན་མེད་མིན་ཡོད་མེད་མིན། གཉིས་ཀའི། ཡོད་མིན་མེད་མིན་ཡོད་མེད་མིན། གཉིས་ཀའི་བདག་ཉིད་མིན་པའང་མིན་ཞེས་པའི་འགྲེལ་པ་ལ། རང་བཞིན་གྱིས་ཡོད་པ་མིན། ཡོད་པའང་མིན། གཏན་ནས་མེད་པའང་མིན། དེ་གཉིས་ཀའི་གཞི་མཐུན་རང་བཞིན་གྲུབ་པ་ཡང་མིན། དེ་གཉིས་ཀ་མིན་པའི་ངོ་བོར་ཡང་རང་བཞིན་མ་གྲུབ་ཅེས་པའི་དོན་ཡིན་ཟེར་བ་རེད། འདི་ལ་ང་ཚོ་ཐལ་འགྱུར་དང་པོ་དེ། གཉིས་མེད་ཀྱི་ཡེ་ཤེས་ཆོས་ཅན། དེ་གཉིས་ཀའི་གཞི་མཐུན་རང་བཞིན་གྱིས་གྲུབ་པར་ཐལ། དེ་གཉིས་ཀ་མིན་པའི་ངོ་བོར་རང་བཞིན་གྱིས་མ་གྲུབ་པའི་ཕྱིར། རྟགས་གསལ་འབྲུ་གནོན་དེ་དངོས་འགལ། ཁྱབ་པ་དགག་པ་གཉིས་ལ། ཁྱབ་པ་དགག་པ་གཉིས་རྣལ་མ་གོ་བ་ལ་དངོས་འགལ་ཡིན་པས་ཟེར་བཏང་པ་རེད། དེ་འགྲིག་རྒྱུ་རེད། རྟགས་གསལ་དེ་རང་བཏང་ན་འགྲིག་ས་རེད། འདི་དང་མཉམ་དུ་གོང་དུ་ཡ་གཅིག་ཕྱིན་སོང་། ལན་སྤྲད་སྟངས་གཅིག་ལ། དཔེར་ན་གོང་དུ་འདི་རེད་བ། ཁོང་གིས་ཐལ་འགྱུར་གསུམ་བཏང་གི་འདུག་སྐད་གྲགས་ག་རེ་ཟེར། སྐད་ཆེན་པོ་རྒྱག་ཐལ་འགྱུར་གསུམ། དེ་ག་སོ་རེད། མི་ཁུར་བའི་རྣམ་དཔྱོད་འབར་བ་ཡིས། བདུད་སྐལ་བ་ངན་པའི་སྙིང་ལ་གཟེར། ཕ་བློ་བཟང་གྲགས་པའི་དབུ་འཕང་བསྟོད། སྐབས་འདིར་ཡང་ཐལ་སྐད་ལན་གསུམ་སྒྲོག་ཟེར་གྱི་སྐབས་ལ་ཐལ་འགྱུར་གསུམ་འདུག་བ། ཐལ་འགྱུར་གསུམ་ན་གཅིག་དེ་འདི་རེད་བ། དོལ་པོ་པའི་ཆོས་ཅན། དོལ་པོ་པའི་དེ་ནས་གཞན་དབང་བདེན་གྲུབ་ཏུ་ཁས་ལེན་པ་དག་ལ། ཁྱོད་དེ་ནི་སེམས་ཙམ་པ་དྲག་ཤོས་ཡིན་པའི་ཕྱིར་ཟེར་བའི་ཐལ་འགྱུར་ཅིག་བྱུང་བ་རེད། འདི་ལ་ང་ཚོས་ལན་སྤྲད་ཡོང་དུས་ཁ་སང་ཅིག་སྣ་ཚོགས་པ་འདྲ་པོ་ཕྱིན་སོང་སྟེ། དོན་དག་ལ་ད་ དེ་ལན་དེ་དེ་རེད། ལན་དེ་སྙིང་དོན་འདྲ་བོ་བྱས་པ་ཡིན་ན། ཁོ་རང་ད་ལྟ་དོལ་པོ་ཁོ་རང་གི་ངོས་ལ་ཐལ་འགྱུར་རེ་བཏང་ཤེས་པ་ཡིན་ན་ཁྱབ་པ་འགལ་ཟེར་ལན་སྤྲད་དགོས་རེད། ང་རང་ཚོ་གིས་དེ་ལ་ལན་སྤྲད་དུས་ཐལ་འགྱུར་དེ་ལ་མ་ཁྱབ་ཟེར་ལན་སྤྲད་དགོས་རེད། འདིའི་སྟེང་ལ་སྡུད་དགོས་རེད། གོང་དུ་ཨ་ནི། ཉི་མ་དང་པོའི་སྐབས་ལ་གཅིག་གཉིས་པའི་སྐབས་ལ་གཅིག་བྱས་ཏོག་ཙམ་མ་འདྲ་བ་ཕྱིན་སོང་སྟེ། གང་ལྟར་ཐལ་འགྱུར་འདི་གི་ལན་འདུག་སེ་རེད། དོལ་པོ་པ་ཆོས་ཅན། ཁྱོད་ཀྱིས་གཞན་དབང་བདེན་གྲུབ་ཏུ་ཁས་བླངས་པར་ཐལ། ཁྱོད་སེམས་ཙམ་པ་དྲག་ཤོས་ཡིན་པའི་ཕྱིར་ཟེར་ཏེ། དོལ་པོ་ཁོ་རང་གི་ངོས་ལ་བསམ་བློ་བཏང་ན་འགལ་ཟེར་ལབ་ཡོང་གི་རེད། ང་ཚོའི་ངོས་ལ་བསམ་བློ་བཏང་ན་ནི་མ་ཁྱབ་ཟེར་ལབ་ཀྱི་རེད། དེ་འདྲའི་ཐལ་འགྱུར་ཡིན་ཟེར་གྱི་རེད། བྱས་ཙང་དེ་རེད། དེ་ནས་ད་ཁ་སང་ཁོ་གི་ཨ་ནི། ག་སོ་རེད། སྟོང་ཞེས་ཀྱང་མི་བརྗོད། མི་སྟོང་ཞེས་ཀྱང་མི་བརྗོད་ཅེས་པ་ལྟ་བུ་ལ། བདེན་པས་སྟོང་པ་རང་བཞིན་གྱིས་མ་གྲུབ། བདེན་པས་མི་སྟོང་པ་ཡང་རང་བཞིན་མ་གྲུབ་ལ་སོགས་པའི་འགྲེལ་པ་བརྒྱབ་པ་རེད། དེ་ལ་ང་ཚོས་ཐལ་འགྱུར་དེ་ནི་ཁ་སང་དང་མ་འདྲ་བ་བྱས་ན། བུམ་པ་ཆོས་ཅན། བདེན་པས་སྟོང་པ་རང་བཞིན་གྱིས་གྲུབ་པ་དང་བདེན་པས་མི་སྟོང་པ་རང་བཞིན་གྲུབ་པ་གཉིས་ཀ་ཡིན་པར་ཐལ། གཉིས་ཀ་མ་ཡིན་པ་མ་ཡིན་པའི་ཕྱིར། རྟགས་གསལ་འབྲུ་གནོན་སྟེང་དངོས་འགལ། ཁྱབ་པ་དགག་པ་གཉིས་དངོས་རྣལ་མ་གོ་བའི་སྟེང་ལ་སོང་ཟེར་རྒྱུ་རེད། ཡང་ཁ་སང་ཁོ་གི་དེ་ནི་དངོས་པོ་ཡང་ཡིན་མིན། དངོས་མེད་ཀྱང་མིན་ཟེར་བ་ལྟ་བུ་ལ། དངོས་པོར་ཡང་རང་བཞིན་གྱིས་མ་གྲུབ། དངོས་མེད་ཀྱང་རང་བཞིན་མ་གྲུབ་ཟེར་འགྲེལ་པ་བརྒྱབ། དེ་ལ་ང་རང་ཚོ་གིས་ཐལ་འགྱུར་བཏང་དུས་ཁ་སང་དེ་ལ་ཏོག་ཙམ་མ་འདྲ་བ་བྱས་ནས། འོ་ན་བུམ་པ་ཆོས་ཅན། དངོས་པོར་ཡང་རང་བཞིན་གྱིས་གྲུབ། དངོས་མེད་དུ་ཡང་རང་བཞིན་གྲུབ་པར་ཐལ། གཉིས་ཀ་མ་ཡིན་པ་སྟེ། བུམ་པ་ཆོས་ཅན། དངོས་པོར་ཡང་རང་བཞིན་གྱིས་གྲུབ། དངོས་མེད་དུ་ཡང་རང་བཞིན་གྱིས་གྲུབ་པ་གཉིས་ཀ་ཡིན་པར་ཐལ། གཉིས་ཀ་མ་ཡིན་པ་མིན་པའི་ཕྱིར། རྟགས་གསལ་འབྲུ་གནོན་དེ་དངོས་འགལ། ཁྱབ་པ་དགག་མ་གཉིས་ཀྱི་དེ་སོང་ཟེར་རྒྱུ་རེད། འོ་དེ་འདྲའི་དེ་ཐལ་འགྱུར་འདི་འདྲའི་རང་བཏང་དགོས་ས་རེད། ཡ་ཡ་ལགས་སོ།